This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་26་དང་། སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་13། རེས་གཟའ་མིག་དམར་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་འདིའི་ཁྲོད་ནས་བོད་ཕྱི་ནང་གཉིས་དང་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ལ་སོགས་པའི་ཐོག་ཤུགས་རྐྱེན་ཇི་ལྟར་བྱུང་ཡོད་མིན་གྱི་སྐོར་ལ་ཕྱིར་དྲན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། དེ་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐོག་མར་དེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཅེཀ་སྤྱི་མཐུན་རྒྱལ་ཁབ་ནང་གསུམ་བཅུའི་དུས་དྲན་ཉིན་མོར་གྲོང་སྡེ་ལས་ཁུངས་དང་མཐོ་རིམ་སློབ་གཉེར་ཁང་བཅས་པའི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ནས་དུས་དྲན་སྲུང་བརྩི་ཞུས་འདུག Prague Daily Monitor ཞེས་པའི་གསར་ཤོག་ནང་གནས་ཚུལ་སྤེལ་བར་གཞིགས་ན། ཕྱི་ཟླ་3་པའི་ཚེས་10་སྟེ་བོད་མིའི་སྒེར་ལངས་ཉིན་མོར་ཡུལ་དེའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་ཡོད་པའི་རྒྱ་ནག་གཞུང་ཚབ་མདུན་རླུང་རྟ་ཚོགས་པ་ཞེས་པ་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གཉིས་ཐུན་མོང་ནས་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས། ཚོགས་མི་ཙམ་མ་ཡིན་པར་ས་གནས་ཡུལ་མི་མང་པོས་བོད་དོན་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ནས་ལས་འགུལ་ནང་མཉམ་ཞུགས་བྱས་འདུག་ཡང་གོང་ཞུས་གོ་སྒྲིག་ཞུ་མཁན་རླུང་རྟ་ཚོགས་པའི་འབྲེལ་ཡོད་ཨི་ཏེ་ཏ་མཆོག་ནས་གསར་འགོད་པའི་བཅར་འདྲི་དང་ལེན་སྐབས། བོད་ནང་ད་ལྟའང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པར་བརྟེན། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་མི་སྣ་ཚོས་རྒྱ་ནག་གི་དཔོན་རིགས་ཚོར་བཀའ་མོལ་གནང་བའི་སྐབས་བོད་ནང་གི་གནས་སྟངས་སྐོར་ཐུགས་འཚབ་ཡོད་པའི་རྣམ་འགྱུར་བསྟན་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་འདུག་དེ་དང་ཕྱོགས་མཚུངས་དེ་སྔ་ཡུལ་དེའི་རིག་གཞུང་བློན་ཆེན་གྱི་ཐུགས་འགན་བཞེས་མྱོང་མཁན་ཌེ་ནི་ཨེལ་ཧར་མན་མཆོག་ནས། རྩ་བའི་ང་ཚོས་རྒྱ་ནག་གཞུང་ལ་ཁ་གཏད་གཅོག་རྒྱུའི་རྣམ་འགྱུར་གང་ཡང་མ་ཡིན་ཡང་། འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་གི་ཐོབ་ཐང་མ་སྤྲད་པ་ཡིན་ན། དེར་ངོ་རྒོལ་ཡོད་ཅེས་གསུངས་འདུག་གོང་དུ་ཞུས་པའི་བློན་ཆེན་ཟུར་པ་ཧར་མན་མཆོག་ནས་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེ་ནང་འཚམས་གཟིགས་ཕེབས་པའི་སྐབས་མཇལ་འཕྲད་གནང་མྱོང་ཡོད་པ་རེད། ཐེངས་འདིའི་གསུམ་བཅུའི་དུས་དྲན་ཉིན་མོར་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་མངའ་ཁུལ་གྱི་ལས་ཁུངས་ལྔ་དང་གྲོང་སྡེ་ལས་ཁུངས་700། ད་ག་ནང་བཞིན་སློབ་གྲྭ་དང་མཐོ་རིམ་སློབ་གྲྭ་100་བཅས་ཀྱི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་སྟེ། བོད་ནང་རྒྱ་ནག་གཞུང་གི་དྲག་གནོན་འོག་རྐྱེན་ལམ་དུ་ཕྱིན་པ་རྣམས་ལ་དྲན་གསོ་ཞུས་འདུག་ལ། བོད་ནང་གི་ཆབ་སྲིད་བཙོན་པ་སྤྱི་དང་། ལྷག་པར་དུ་སློབ་གསོའི་ལས་འགུལ་སྤེལ་བའི་ཉེས་མིང་འོག་བཙོན་ཁང་ནང་ཚུད་པའི་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ཞུ་སྙན་ས་རྟགས་བསྡུ་རུབ་ཀྱང་གནང་སྟེ། ཡུལ་མི་དང་ས་གནས་གྲོང་སྡེ་ལས་ཁུངས་སོགས་ནས་བོད་དོན་ཐོག་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཏེ་དུས་དྲན་སྲུང་བརྩི་ཞུས་འདུག། ཡང་ཨ་མི་རི་ཀའི་ལྷོ་ངོས་སན་ཏ་ཧྥེ་གྲོང་ཁྱེར་ནང་གནས་སྡོད་གནང་མཁན་བོད་མི་བཅུ་ཕྲག་འགའ་ཤས་ཀྱིས་བོད་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59་པ་དེ་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་ཚང་མས་སྲུང་བརྩི་ཞུས་པ་བཞིན། ཁ་ཉིན་རེས་གཟའ་སྤེན་པ་ཉིན་དུས་དྲན་སྲུང་བརྩི་ཞུས་ཡོད་སྐོར་གྲོང་ཁྱེར་དེའི་Santa Fe New Mexican ཞེས་པའི་གསར་ཤོག་དེའི་ནང་བཀོད་གནང་ཡོད་འདུག། ཉིན་དེར་བོད་མི་སྟོང་ཕྲག་མང་པོས་1959་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། རྒྱ་ནག་གིས་བོད་བཙན་འཛུལ་བྱས་པར་རྒྱལ་ས་ལྷ་སར་བོད་མི་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གནང་སྐབས། རྒྱའི་དབང་འཛིན་པ་ཚོས་ཞི་བའི་ངོ་རྒོལ་བྱེད་མཁན་མི་མང་ཐོག་གང་བྱུང་མེ་མདའ་བརྒྱབ་ནས་མི་གྲངས་སྟོང་ཕྲག་མང་པོ་དམར་གསོད་བཏང་ཡོད་པ་རེད། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་གཙོས་བོད་མི་སྟོང་ཕྲག་མང་པོ་རང་གི་རྒྱལ་ཁབ་རང་དབང་མེད་པར་བཞག་ནས། རྒྱ་གར་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་ཁག་ནང་བཙན་བྱོལ་དུ་བྲོས་བྱོལ་དུ་འགྲོ་དགོས་ཆགས་ཡོད་པའི་ཁོངས། ད་ཆ་བོད་མི་140་ཙམ་ཞིག་ཨ་མི་རི་ཀའི་སན་ཏ་ཧྥེ་གྲོང་ཁྱེར་ནང་གནས་སྡོད་གནང་གི་ཡོད་སྐོར་བཀོད་གནང་ཡོད་འདུག། སན་ཏ་ཧྥེ་བོད་རིགས་སྤྱི་མཐུན་ཚོགས་པས་གསུམ་བཅུའི་དུས་དྲན་ཉིན་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་བ་དེའི་ནང་། བོད་མི་རྣམས་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གནང་མཁན་རྣམས་ཀྱིས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་དགོས་པའི་རྒྱུ་མཚན་ནི། འཛམ་གླིང་གི་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོས་བོད་ཀྱི་དཀའ་རྙོག་དེ་སེལ་ཐད་ལྷག་ཡོད་སྐོར་དྲན་སྐུལ་ཆེད་གནང་བ་ཞིག་ཡིན་སྐོར་སོགས་བཀོད་གནང་ཡོད་འདུག། ཉི་མ་ཁ་ཤས་གོང་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་དང་མི་དམངས་འཐུས་མི་ཚོགས་ཆེན་བཅས་ནས་སྲིད་འཛིན་གྱི་ལས་རྒྱུན་ལ་དུས་ཚོད་ངེས་མེད་བཟོ་རྒྱུའི་ཆོག་མཆན་ཐོབ་པའི་རྗེས། ཁ་ས་གཟའ་ཟླ་བའི་ཉིན་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་དང་ཉེན་རྟོག་དཔུང་དམག་གི་འབྲེལ་ཡོད་ཚོགས་འདུའི་ཐོག་གཏམ་བཤད་སྤེལ་བའི་ནང་། དམངས་མི་ཚང་མས་རྒྱལ་ཁབ་ཀྱི་རྩ་ཁྲིམས་ཤེས་རྟོགས་ཐུབ་པ་ཞིག་དང་། རྩ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་གོང་འཕེལ་གཏོང་ཐབས། ད་ག་ནང་བཞིན་རྩ་ཁྲིམས་ཡང་དག་པའི་འོག་ཤར་བསྐྱོད་ཐུབ་མཁན་ཞིག་དང་། རྩ་ཁྲིམས་ལ་སྲུང་སྐྱོབ་བྱེད་མཁན་ཞིག་ངེས་པར་དུ་དགོས་ཀྱི་རེད་ཅེས་ཤུགས་ཆེན་པོའི་ཐོག་ནས་གཏམ་བཤད་སྤེལ་ཏེ། གང་ལྟར་སྔར་གྱི་སྲིད་འཛིན་དང་མི་འདྲ་བར་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་རང་ཉིད་རྒྱལ་ཁབ་ཀྱི་སྲིད་འཛིན་ཙམ་མ་ཡིན་པར་བཅིངས་འགྲོལ་དམག་མིའི་འགོ་ཁྲིད་ཞིག་ཀྱང་ཆགས་ཡོད་པ་དང་། དེ་ཡང་དུས་ཡུན་ངེས་མེད་རིང་སྲིད་འཛིན་དུ་གནས་ཆོག་པ་ཞིག་རྩ་ཁྲིམས་ལ་བསྒྱུར་བཅོས་གཏོང་ཐུབ་པ་བྱུང་ཡོད་པ་ནི། མའོ་ཙེ་ཏུང་ནང་བཞིན་དབང་ཆ་ཆ་ཚང་དང་ནམ་འཆི་བར་དབང་ཆ་འཛིན་རྒྱུའི་གོ་སྐབས་ཤིག་ཏུ་གྱུར་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱལ་ཁབ་གཞན་དང་མི་འདྲ་བར་རྒྱ་ནག་གི་དམག་མི་ཚོ་རྒྱལ་ཁབ་ཀྱི་དབང་ཆ་འོག་མ་ཡིན་པར་རྒྱ་ནག་གུང་ཁྲན་ཚོགས་པའི་འོག་ཁྱབ་ཀྱི་ཡོད་དུས། ད་ཆ་སྲིད་འཛིན་ཞི་ཅིན་ཕིང་ནི་འཛམ་གླིང་ཡུལ་གྲུའི་འགོ་ཁྲིད་ནང་ནས་དབང་ཆ་ཆེ་ཤོས་ཤིག་ཀྱང་ཆགས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་ལ་ཚད་བཀག་མེད་པ་བཟོ་བ་དེར་རྒྱ་ནག་མི་མང་གི་བསམ་ཚུལ་ཐོག་གཞུང་ཕྱོགས་ནས་བཀག་འགོག་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་འདུག་རྒྱ་ནག་གི་རྩོམ་སྒྲིག་པ་གྲགས་ཅན་མ་པོ་ཡིས་སྤྱི་ཚོགས་དྲ་རྒྱའི་སྟེང་གུང་ཁྲན་ཏང་གིས་མི་གཅིག་ལ་སྲིད་དབང་ཚད་མེད་སྤྲད་པ་ཡིན་ན། དེས་རྒྱལ་ཁབ་ལ་གོད་ཆག་ཧ་ཅང་གི་ཆེན་པོ་འབྱུང་རྒྱུ་ཡིན་སྐོར་གྱི་ཉེན་བརྡ་བཏང་ཡང་། རྒྱ་ནག་གཞུང་གི་གསར་འགྱུར་ཐོག་དམ་དྲག་བྱེད་མཁན་ཚོས་ཁོང་གི་བསམ་འཆར་དེ་འཕྲལ་མར་ནག་བསུབ་བཏང་ཡོད་འདུག་དེ་བཞིན་ཁ་ཉིན་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་ཞི་ཅིན་ཕིང་རང་ཉིད་སྐྱོད་ཡུལ་ཚིང་ཧའོ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་གནད་དོན་དང་འབྲེལ་བའི་སྐོར་འཕྲེད་དར་ཐོག་ཟུར་ཟའི་བརྗོད་ཚིག་འཁོད་པའི་འདྲ་པར་ཁག་སྤྱི་ཚོགས་དྲ་རྒྱའི་ནང་ནས་ཕྱིར་འདོན་བྱས་ཡོད་འདུག་རྒྱ་ནག་གཞུང་གི་གཞོན་ནུའི་གསར་ཤོག་གི་རྩོམ་སྒྲིག་པ་ཟུར་པ་ལི་ཏཱ་ཏོང་ཡིས། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་མི་རྣམས་ཀྱིས་སྲིད་འཛིན་གྱི་ལས་ཡུན་དུས་ཚོད་ངེས་མེད་བར་ཕར་འགྱངས་བྱས་པ་དེ་ནོར་འཁྲུལ་ཡིན་པ་ཤེས་ཀྱི་ཡོད་ནའང་། ཁོང་ཚོའི་ནང་བློ་སྤོབས་ཡོད་མཁན་གཅིག་ཀྱང་ཡོད་པ་མ་རེད་ཅེས་དང་། ཡིན་ནའང་ཁོང་རང་ཉིད་ངོས་ནས་མི་རབས་རྗེས་མ་ཚོས་ཤེས་རྟོགས་ཆེད་དེར་ངོ་རྒོལ་བྱེད་ཀྱི་ཡོད། དེ་སྔོན་འཇར་མ་ནིའི་རྒྱལ་ཁབ་དེ་མི་གཅིག་དབང་འཛིན་པ་ཧིޓ་ལར་ཡིས་སྲིད་དབང་བཟུང་བར་མི་རྣམས་ཀྱིས་ཁོ་པར་ངོ་རྒོལ་བྱེད་མཁན་བྱུང་ཡོད་མ་རེད་པས་ཞེས་དྲི་བ་བྱེད་མཁན་ཡོད་པར་སོང་། ངོས་རང་གིས་རྒྱུ་མཚན་དེའི་ཐོག་ནས་བརྗོད་ཀྱི་ཡོད་ཅེས་བརྗོད་ཡོད་འདུག་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་ཡིན། གཤམ་ལ་ང་ཚོའི་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ། སྤྱི་ལོ་2008ཀྱི་ལོ་འདིའི་ནང་ལོགས་ལ་བོད་ཀྱི་རྒྱལ་ས་ལྷ་ས་ནས་ནི་འགོ་བཙུགས་པའི་ཐོག་ནས་དམིགས་བསལ་ནི་བོད་ཆོལ་ཁ་གསུམ་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོ་བྱས་རྗེས་ནི་ལས་འགུལ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་གི་ཐོན་ཡོད་རེད་ལ། ད་ད་བར་ལ་ཏག་ཏག་ལོ་ངོ་10འགྲོ་གི་ཡོད་རེད། བྱས་ཙང་ང་ཚོས་ནི་ལེ་ཚན་ནང་ལོགས་ལ་ད་རྒྱ་གར་ལ་བཞུགས་པའི་སྐུ་ཞབས་ངག་དབང་འོད་འབར་ལགས་གདན་འདྲེན་ཞུས་ཡོད་ལ། སྐུ་ཞབས་ངག་དབང་འོད་འབར་ལགས་ཡིན་པ་ཡིན་ན་ཡང་རྒྱུན་དུ་ནས་ད་བོད་ཀྱི་གནད་དོན་ཐོག་ལ་ཉམས་ཞིབ་གནང་མཁན་ཅིག་གི་ཆགས་གནང་གི་ཡོད་རེད། དེ་བཞིན་ནི་93ལས་འགུལ་ཚོགས་པའི་ཚོགས་གཙོ་ཟུར་པ་རེད་ལ། ད་རིང་ང་ཚོ་ལེ་ཚན་ནང་ལོགས་ལ་སྐུ་ཞབས་ངག་དབང་འོད་འབར་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ལགས། ད་སྐུ་ཞབས་ནི་ས་བྱི་ཞི་རྒོལ་ཆེན་མོ་འདི་བྱུང་རྗེས་ལོ་10ཏག་ཏག་འགྲོ་གི་ཡོད་རེད། བྱས་ཙང་ལས་འགུལ་འདི་བསྐྱར་ཞིབ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ན། ཐོག་མར་ད་བོད་ཀྱི་རྒྱལ་ས་ལྷ་ས་ཡང་2008ཀྱི་གསུམ་པའི་10འི་ཉིན་མོ་དེ་ཨ་ནི་འབྲས་སྤུངས་དགོན་པའི་དགེ་འདུན་པ་ཁག་ཅིག་ནས་ད་སྐད་འབོད་བསྐྱོན་བྱས་དགོན་པ་ནས་མར་ཕེབས་པ་དང་། དེའི་དྲག་གནོན་བྱས་པ་དེ་འདྲ་ཅིག་གི་ཐོག་ནས་བོད་ཀྱི་རྒྱལ་ས་ལྷ་སར་ཆ་བཞག་པ་ཡིན་ནའི་ལས་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་དམིགས་བསལ་གྱི་དོ་སྣང་བྱེད་ཡུལ་ཅིག་གི་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྐུ་ཞབས་ཀྱིས་ཡང་2008ཀྱི་ད་ལས་འགུལ་ད་དམིགས་བསལ་ནི་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་འདིའི་ལས་འགུལ་ཐོག་ལ་ང་ཚོ་ཡང་བསྐྱར་ཞིབ་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། སྤྱི་བཏང་ད་2008ཀྱི་སྤྱི་ཟླ་3པའི་ཚེས་པ་10ལ་ས་བྱི་ཞི་རྒོལ་ཆེན་མོ་འགོ་བཙུགས་པ་རེད། ད་དེ་གློ་བུར་ཐོལ་རྒྱག་ཅིག་བྱུང་བསྡད་པ་ཅིག་གང་ཡང་མ་རེད། ད་དེ་1959་3པའི་ཚེས་པ་10ལ་བོད་མིའི་སྒེར་ལངས་ཐོག་མ་དེ་ད་བྱུང་བ་རེད། དེ་ནས་མར་ཕྱིན་བྱས་ཅིག་ཨ་ནི་ད་ཉེ་རབས་ནང་ལོགས་ལ་ཆ་བཞག་པ་ཡིན་ན་87རེད། 88རེད། 89རེད། ད་དེ་ནས་མར་ཕྱིན་བྱས་མུ་མཐུད་ནས་ད་97ཙམ་བར་དུ་ལ་ཡ་ཅིག་སྐད་འབོད་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། རང་དབང་འཐབ་རྩོད་མུ་མཐུད་ནས་ཕྱིན་པ་རེད། ད་དེ་ནས་97ནས་མར་ཕྱིན་བྱས་དམ་དྲག་དེ་ཏོག་ཙམ་ཤུགས་ཆེ་རུ་ཕྱིན་བྱས་ཡང་བར་ཅིག་ལ་ད་སྐད་འབོད་རང་དེ་མངོན་གསལ་དོད་པོའི་འཐབ་རྩོད་དེ་ཏོག་ཙམ་ཤུགས་ཆུང་རུ་ཕྱིན། ད་དེ་ནས་2008ཀྱི་ལོ་ལ་དངོས་སུ་ཕ་གིར་ད་ག་ཚོད་རེད། དེ་ནས་ཅིག་རྒྱ་གར་ནང་ལོགས་ཆ་བཞག་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་བོད་བར་དུ་གོམ་བགྲོད་ཅིག་འགོ་བཙུགས་ཀྱི་ཡོད་རེད། དེ་ནང་བཞིན་བོད་ནང་ལོགས་ཀྱི་ད་ལྟ་ཞུས་པ་ནང་བཞིན་རེད། ཅིག་འབྲས་སྤུངས་དགོན་པའི་དགེ་འདུན་པ་300ཙམ་ཅིག་གིས་ཨ་ནི་སྤྱི་ཟླ་3པའི་ཚེས་པ་10འི་ཉིན་མོ་དེ་ལ་དགོན་པ་ནས་མར་ཕེབས་ཏེ་ཞབས་ཐང་ང་ཕེབས་བྱས་ད་གང་ལྟར་པོ་ཏ་ལའི་རྒྱབ་དེ་གའི་རྐྱང་ཐང་ནང་གི་བར་དུ་ལ་ཡ་སྐད་འབོད་རྒྱབ་བྱས་ཕེབས་པ་རེད། མི་སྒེར་ཨ་ནི་ཅིག་ཉེན་རྟོག་པ་དང་ཅིག་བྱས་བྱས་བཀག་བཞག་པ། ཨ་ནི་དེ་ནས་ད་དེའི་ཉིན་མོ་དེ་ལ་སྐུ་ཞབས་དེ་གས་དེ་འཇུ་བཟུང་ཟེར་སྐད་ཆ་མོ་རེད་ཡ། བཀག་ཅིག་ཡང་རང་འཇགས་ལོག་བཞག་པ་རེད། ད་དེའི་རྗེས་ལ་ཨ་ནི་ལོ་དེ་གི་སྤྱི་ཟླ་4པའི་ཚེས་པ་14ངོ་ནས་ཨ་ནི་སྐད་འབོད་ནང་ལ་འགྲོ་མཁན་རེད། ད་ག་ནང་བཞིན་ཅིག་ཨ་ནི་མི་མང་པོ་ཞིག་འབྲས་སྤུངས་དགོན་པར་ཆ་བཞག་ན་མང་པོ་ཞིག་འཇུ་བཟུང་བྱས་ནས་དེའི་ནང་ལོགས་ནས་ད་ལྟ་འདྲ་བོ་ཆ་བཞག་ན་སྐབས་དེ་དུས་ཀྱི་འབྲས་སྤུངས་དགོན་པའི་དགེ་བསྐོས་འཇམ་དཔལ་དབང་ཕྱུག་ད་ལྟ་ཡི་གར་སོང་ཆ་མེད་རེད། རྩ་བ་ཉིད་ནས་ཧ་གོ་གི་ཡོད་མ་རེད། ད་གོ་ཡ་འདྲ་བོ་བྱས་ན་ཚེ་བཙོན་བཟོས་པ་རེད་ཟེར་ཅིག་གོ་ཡ་ཅིག་ཡོད་རེད། དེའི་དང་མཉམ་དུ་ལ་ཨ་ནི་དཔེ་ཆའི་དགེ་རྒན་དཀོན་མཆོག་ཉི་མ་ལགས་ཨ་མདོ་ཐེ་བོ་ནས་ཡིན་པ་ཅིག་ཡོད་རེད། ཁོ་རང་ཆ་བཞག་ན་ད་ག་ནང་བཞིན་འཇུ་བཟུང་བྱས་བྱས་རྩ་བ་ཉིད་ནས་གོ་རྒྱུ་ཐོས་རྒྱུ་ཡོད་མ་རེད། ཨ་ནི་སྐུ་ཞབས་ཁ་ཤས་ད་མང་པོ་ཅིག་ཁ་ཤས་བྱས་ནས་མང་པོ་ཅིག་ནི་འཇུ་བཟུང་བྱས་ནས་རིམ་པས་རིམ་པས་ཅིག་མར་གློད་གྲོལ་ཐུབ་པ་དེ་འདྲ་བྱུང་ཤག་ད་དེའི་རྗེས་ལ་11ཉིན་མོ་དེ་ལ་ནི་སེ་ར་ལ་ཡོད་བསྡད་པའི་དགེ་འདུན་པ་ད་གཙོ་ཆེ་ཤོས་དེ་དུས་སྐབས་དེ་དུས་སྐུ་ཞབས་དེ་གས་དེ་ཕྱི་ལོགས་ནས་ཕེབས་བྱས་བསླབ་པ་སློབ་གཉེར་གནང་བསྡད་མཁན་དེ་འདྲ་ཡོད་ས་རེད། ད་ཁམས་ཕྱོགས་དུ་བ་ནས་ཕེབས་མགྱོགས་ད་དེ་ནས་འབྲས་སྤུངས་དགོན་པའི་སྐུ་ཞབས་ཚོ་གིས་ཚེས་པ་10ལ་ཡ་སྐད་འབོད་བརྒྱབ་ས། སེ་རའི་སྐུ་ཞབས་སྒྲིག་ལ་ཡོད་མཁན་དེ་གས་དེ་ལམ་སང་ཚོགས་ཚོགས་བཅུག་བྱས་ལ་ཡ་ནི་དགོན་པའི་ནང་འདུ་ཁང་ནང་ལ་ཡ་བཅུག་བྱས་ད་གང་ལྟར་རྡོག་རྡོག་ལ་བྱས་ན་ད་བཀག་ཉར་བཟོ་རེ་བྱས་ཤག་ཨ་ནི་དེ་ཡིན་དུས་ག་ལ་སློབ་གཉེར་བྱས་བྱས་ཨ་ནི་སྒྲིག་ནང་ལ་མེད་མཁན་དེ་གས་ཀྱིས་སྐད་འབོད་བརྒྱབ་པ་རེད། 11དང་12། ཨ་ནི་དེ་ནས་13བྱས་14ཉིན་མོ་དེ་ལ་ཨ་ནི་ར་མོ་ཆེའི་སྐུ་ཞབས་ཚོ་གིས་ད་སྐད་འབོད་རྒྱག་འགོ་བཙུགས། ཨ་ནི་ཚེས་པ་14། ཨ་ནི་15ལ་འཕན་པོ་དགའ་ལྡན་ཆོས་འཁོར་ལ་ཡ་ད་ཅིག་འཕན་པོ་དགའ་ལྡན་ཆོས་འཁོར་ཉེ་འཁོར་གྱི་ད་ཅིག་གྲོང་གསེབ་ཆ་ཚང་སྐད་འབོད་བརྒྱབ་བྱས་དགའ་ལྡན་ཆོས་འཁོར་ནང་ལ་ད་སྐད་འབོད་བརྒྱབ་ནས་མི་མང་དག་རེ་ཆོད་བྱས་སྐབས་དེ་དུས་ད་ཐོག་ལ་ཅིག་ད་ནི་རྡོག་རྫིས་བཏང་བྱས་ད་ཅིག་གི་སྐད་འབོད་ཀྱི་ནང་ལ་རྡོག་རྫིས་ཐེབས་བྱས་གྲོངས་པ་རེད་ཟེར་ཡ་དེ་འདྲའི་ཡོད་རེད་ལ། ཨ་ནི་མེ་མདའ་བརྒྱབ་ནས་བསད་མཁན་གཅིག་གཉིས་བྱུང་ཡོད་རེད། ད་ག་ན་སྐབས་དེ་དུས་ཀྱི་ཅིག་འཕན་པོའི་ནང་ལོགས་ཆ་བཞག་ན་ཞིང་ཁ་བཏབ་ཡག་འགོ་བཙུགས་ཀྱི་ཡོད་རེད། དེ་ལས་ཡིན་ན་ཡང་ད་མི་མང་པོ་ཞེ་པོ་ཅིག་འཇུ་བཟུང་བྱས་བྱས་འདུག་ཨ་ནི་ཞིང་ཁ་བཏབ་མཁན་མེད་པ་ཞིག་ད་ལྷག་ཤག་ཟེར་ནས་ཀྱི་བྱུང་བྱས་ད་ག་ད་མི་མང་པོ་ཞེ་པོ་ཅིག་བཅུག་བྱས་ད་ག་ད་རྒྱུན་རིང་ང་དེ་ཚོ་ཟླ་བ་གཅིག་གཉིས་ད་ཨ་ནི་ཁ་ཤས་ཡང་ལོ་ཚད་བཟོས་པ་དེ་འདྲའི་བྱུང་ཤག་ད་ཡིན་ན་ཡང་མང་རོགས་དེ་མང་ཤོས་ཀྱི་ཟླ་བ་གཅིག་ཉུང་ཤོས་ཀྱི་བདུན་ཕྲག་གཅིག་དེ་འདྲ་བཅུག་བྱས་ན་རིམ་པས་རིམ་པས་མར་ད་ཅིག་གློད་པའི་འཛིན་བྱས་བྱས་ཡོད་རེད། དེའི་རྗེས་ལ་ད་3པའི་ཚེས་པ་16ལ་ཡང་ནི་ཁམས་ཕྱོགས་དང་ཨ་མདོ་ཕྱོགས་ལ་ཡང་ཨ་ནི་སྐད་འབོད་རྒྱབ་ཡག་གི་འགོ་བཙུགས་བྱས་རེད། ཨ་ནི་ད་དེ་ནས་ཅིག་ཨ་ནི་ཅིག་ཟླ་བ་གཅིག་དང་ཉི་མ་བཅུ་གྲངས་རིང་ལ་ཡང་ད་གང་ལྟར་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་ནང་ལོགས་ལ་ཡང་ད་གང་ལྟར་ཅིག་རྫོང་ཁག་100ལྷག 200ལྷག་ཙམ་ཅིག་ནང་ལོགས་ལ་ཡང་ཨ་ནི་སྐད་འབོད་འདུག་སེ་རིམ་པས་ཅིག་འགྲོ་བྱས་ད་གང་ལྟར་ང་ཚོ་ལོ་རྒྱུས་ནང་ལོགས་ས་བྱི་ཞི་རྒོལ་ཆེན་མོ་ཟེར་ཅིག་ད་བྱུང་སྟངས་འདྲ་བོ་ཅིག་མར་རྒྱུན་འདྲ་བོ་ཞིག་མཐུད་མེད་ན་ཨ་ནི་1959ནས་མར་ཅིག་གཅིག་བྱས། དེའི་ནང་དུ་འཐབ་རྩོད་ཀྱི་ལོ་ཟླ་གཅིག་བྱས། དེའི་ནང་ལ་ནས་ཀྱང་ཨ་ནི་གཞོན་སྐྱེས་ཀྱི་སྣེ་ཁྲིད་ཀྱི་འཐབ་རྩོད་དེ་89པའི་27ནས་མར་ཅིག་གི་ཨ་ནི་དུས་ད་ལྟ་བར་དུ་འདུག་སེ་བྱས། རྒྱབ་བཤིག་འདྲ་བོ་ཞིག་བརྒྱབ་ཡིན་ན་ང་ཚོ་ད་རྒྱུན་མཐུད་ནས་འགྲོ་བསྡད་ཡ་ཅིག་ད་དེའི་ནང་ལོགས་ནས་ཀྱང་ཨ་ནི་ང་ཚོ་སྤྱི་ཟླ་3པ་དེ་ཐོག་མར་བོད་མིའི་སྒེར་ལངས་ཀྱི་འཐབ་རྩོད་དེ་59སྤྱི་ཟླ་3པའི་ཚེས་པ་10ལ་བྱས་པ་རེད་ལ། ཨ་ནི་ཉེ་རབས་ནང་ལོགས་ལ་ཆ་བཞག་ན་88རེད། 89རེད། ད་དེ་ཚོའི་ནང་ལོགས་ལ་ཡ་སྤྱི་ཟླ་3པ་དེ་ག་དུས་ཡིན་པ་ཡིན་ནའང་ཅིག་འཐབ་རྩོད་ཅིག་ཡོད་བསྡད་པ་ཞིག་དང་རྒྱ་ནག་གཞུང་ཡིན་པ་ཡིན་ནའང་ཅིག་ག་དུས་ཡིན་པ་ཡིན་ནའང་སྤྱི་ཟླ་3པ་ཟིན་ཡོང་དུས་ག་ལ་ཨ་ནི་ཅིག་གཞུང་གི་ལས་བྱེད་ཚོ་ཅིག་བོད་རིགས་ལས་བྱེད་པ་ཚོ་གཟའ་ཉི་མའི་གུང་སེང་མ་བཞག་ཡ་དང་ཨ་ནི་སློབ་གྲྭ་ཚོ་ཡིན་པ་ཡིན་ནའང་གུང་སེང་མ་བཞག་ཨ་ནི་ཅིག་གི་དགོན་པའི་ནང་ལོགས་དམ་དྲག་བཏང་ཡ་དང་ཅིག་ལྷ་སའི་བར་སྐོར་གཙོ་བོར་གྱུར་པའི་ཨ་ནི་དགོན་སྡེ་ཁག་དཔེར་ན་ད་ཅིག་ཉེ་ཆར་ང་ཚོ་སྐུ་འབུམ་དགོན་པ་རེད། དེ་ཚོ་ལ་ཡིན་ནའི་ཅིག་དམག་མི་ཕོན་ཆེན་པོ་བཏང་ཡ་ད་དེ་འདྲའི་གནས་ཚུལ་བྱུང་བསྡད་སོང་། ད་དེ་འདྲའི་རོགས་ཞིག་རེད་བསམ་གྱི་འདུག་ལོ། དེའི་ཐོག་ནས་ད་རྒྱ་ནག་གཞུང་གིས་ཡང་དྲིལ་བསྒྲགས་བྱེད་ཡ་ཤུགས་ཆེ་ཤོས་དེ་ཡིན་པ་ཡིན་ནའི་སྤྱི་ལོ་2008ཀྱི་སྤྱི་ཟླ་3པའི་ཚེས་པ་14འི་ཉིན་མོ་འདི་ཡང་དམིགས་བསལ་གྱི་ཨ་ནི་དྲིལ་བསྒྲགས་ཅིག་བྱེད་ཀྱི་ཡོད་རེད་ལ། ཨ་ནི་འདིའི་ཉིན་མོ་དེ་ད་ཁ་བྲལ་རིང་ལུགས་པ་ཉུང་ཤས་ཅིག་གིས་ཨ་ནི་རྡུང་གཅོག་འཕྲོག་སྲེག་གི་ད་ལས་འགུལ་སྤེལ་བ་རེད་ཟེར་བྱས་བརྙན་པར་གྱི་ཐོག་ནས་གནས་ཚུལ་མང་པོ་ཅིག་གི་འདུག་སེ་བཟོས་ཡོད་རེད། བྱས་ཙང་འདིའི་ཐོག་ནས་ཡིན་པ་ཡིན་ནའི་ལས་ད་ལྷ་སའི་ནང་ལོགས་ལ་ཆ་བཞག་ནས་2008ཀྱི་3པའི་14འི་ཉིན་མོ་དེ་ད་དམ་དྲག་ཆེ་ཤོས་དང་སྐབས་དེ་དུས་ཡིན་ནའི་ཚེ་སྲོག་ཤོར་བའི་མི་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། ལགས་རེད། ད་དེ་3པའི་ཚེས་པ་14གི་མེ་རྒྱག་ཡ་དང་དེ་ཚོ་གནས་ཚུལ་བྱུང་ཡ་དེ་གཙོ་ཆེ་ཤོས་རྒྱ་ནག་གཞུང་ཁོ་རང་ཚོ་གི་བཀོད་ཇུས་འོག་ལ་བྱེད་འགྱོ་ཅིག་རེད། སྐབས་དེ་དུས་ཀྱི་3པའི་ཚེས་པ་14ཉིན་མོ་དེ་ལ། ང་ལ་བོད་ནས་ཁ་པར་ཅིག་སླེབས་སོང་། ཨ་ནི་དེ་ཁ་པར་བཏང་མཁན་དེ་ག་རེ་གསུང་གི་འདུག་ཟེར་ལབ་ན། ད་སྐུ་ཞབས་ག་རེ་བྱེད་དགོས་རེད་དེ། རྒྱ་མིའི་དམག་མི་ད་དྲག་ཆས་ཉེན་རྟོག་དམག་ཟེར་བ། དྲག་ཆས་ཉེན་རྟོག་དམག་གི་དྲག་ཆས་གོན་བྱས། དྲག་ཆས་གོན་གི་འདུག་ད་ང་ཚོ་ག་རེ་བྱེད་དགོས་རེད། ང་ཚོའི་སྐུ་ཞབས་ཚོ་དང་ནོར་ཡག་འབྲེལ་ཡག་ཉེན་ཁ་འདུག་གསུང་གི་འདུག་ཨ་ནི་ངས་ཁོ་རང་ཚོ་ལ་ཡ་དེ་ཞུས་ཡིན་པ། ད་དེ་འདྲ་བྱེད་ཀྱི་འདུག་ན་ད་ཁོང་ཚོ་དང་མཉམ་དུ་ལ་ཡ་མ་འགྲོ་བ་བྱས་ན་ཁོང་ཚོའི་བྱ་སྤྱོད་ག་རེ་ཡོད་མེད་དེ་དོ་སྣང་བྱས་བྱས་ལ་ཡ་དེ་བྱེད་མ་གཏོགས་ལ་ཡ་ང་རང་ཚོ་ལ་ཡ་ཅིག་ཞྭ་མོ་དང་མ་སོང་ནས་གཡོག་ཡག་ཉེན་ཁ་ཡོད་རེད། སྔོན་མ་89སྐབས་ལ་ད་ག་ནང་བཞིན་བྱུང་བ་རེད་བ་ཞེས་ཞུས་ཡིན་པ། སྔོན་མ་ག་རེ་ཟེར་ན་89གི་སྐབས་ལ་དེ་དུས་ཅིག་བར་སྐོར་མངགས་གཏོང་ཁང་དང་ད་དེ་ནས་མར་ཅིག་བྱས་ཅིག་རྩམ་པའི་ལས་ཁུངས་དང་མི་སྒེར་གྱི་ཨ་ནི་དཔྱ་ཁྲལ་ལས་ཁུངས་དང་ད་ག་ནང་བཞིན་རྒྱུད་སྨད་གྲྭ་ཚང་ཁ་ཐུག་ལ་ཡོད་པའི་ཚོང་ཁང་དང་དེ་ཚོ་མང་པོ་ཞེ་པོ་ཅིག་མེ་སྲེག་བརྒྱབ་པ་རེད། དེ་རྒྱག་ཡག་དེ་ཨ་ནི་རྒྱ་ནག་གཞུང་ཁོ་རང་ཚོ་གི་དྲག་ཆས་ཉེན་རྟོག་དམག་གི་རུ་ཁག་ཅིག་རྐང་བཙུགས་ནས་སྐྱ་ཆས་གཡོགས་བྱས། དམག་ཆས་གོན་མ་ཚོས་སྐྱ་ཆས་གཡོགས། ཁྱེད་རང་ཚོ་འདི་གས་དེ་ཨ་ནི་འདི་དང་འདི་ཚོང་ཁང་འདི་དང་འདི་བྱས་པ། ཟ་ཁང་འདི་དང་འདི་བྱས་པ། སྒེར་དང་གཞུང་འབྲེལ་མ་འབྲེལ་སའི་འབྲེལ་འཇོག་རྒྱ་མིའི་ཚོང་ཁང་ཡོད་པ། སྨན་ཁང་དེ་འདྲ་ཡོད་བསྡད་པ། སྒེར་གྱི་ཨ་ནི་གཞུང་གི་ཅིག་རྩམ་པའི་ལས་ཁུངས་དང་དེ་ཁྲོམ་ས་ཁང་སྒོ་གི་རྩམ་པའི་ལས་ཁུངས་དང་མི་སྒེར་གྱི་དཔྱ་ཁྲལ་ལས་ཁུངས་དང་འོ་དེ་ཚོ་ཅིག་མེ་སྲེག་བརྒྱབ་ཤོག་ཟེར་ལབ་བརྒྱབ། མེ་སྲེག་བརྒྱབ་ཚར་བ་དང་ཁྱེད་རང་ཚོ་ཕྱིར་འཐེན་བྱས་ན་འགྲིག་གི་རེད་ཟེར་བྱས་བཀའ་བཏང་པ་དེ་འདྲ་བྱུང་ཡོད་རེད། དེ་ནང་བཞིན་བྱས་བྱས་3 པའི་ཚེས་པ་14ཉིན་མོ་དེ་བར་སྐོར་ནང་དང་དེ་ཚོ་ལ་ཡ་མེ་སྲེག་རྒྱག་ཡ་དང་དེ་ཚོ་གཙོ་ཆེ་ཤོས་རྒྱ་ནག་གཞུང་ཁོ་རང་ཚོ་གི་མེ་སྲེག་བརྒྱབ། དེའི་ནང་ལོགས་ནས་ཨ་ནི་ཁ་ཤས་ཀྱིས་ཕྱུ་པ་གོན་ལག་པར་གྲི་འཁྱེར་ག་བྱས་དེ་འདྲས་ཀྱི་ད་སྐད་འབོད་ནང་ལ་འཛུལ་ངར་ཁ་བྱས་དེ་བྱས་ཨ་ནི་དེ་ཚོ་ཚང་མ་པར་བརྒྱབ། དེའི་པར་ནང་ལ་ད་ལྟ་དེའི་རྒྱ་ནག་གཞུང་བརྙན་འཕྲིན་ལས་ཁུངས་ནང་མཐོང་བསྡད་ཡ་གི་ད་ལྟ་ལག་པར་མེ་མདའ་འཁྱེར་འགྲོ་ཡ་ད་དེ་ཚོ་ཁ་ས་འདི་གྲི་འཁྱེར་བྱས་འགྲོ་བསྡད་ཡ་དེ་ཚང་མ་ལོ་ཁོ་རང་ཚོ་གི་གྲ་སྒྲིག་བྱས་དེ་འདྲ་བྱས། དེའི་གི་གྲ་སྒྲིག་བྱས་གང་བྱས་པ་དེ་ཨ་ནི་3 པའི་ཚེས་པ་14ཉིན་མོ་དེ་ལ་རྐང་བཙུགས་ནས་ཨ་ནི་གདུང་སེམས་འཕྲོག་ཟེར་བྱས་བྱས་3 པའི་ཚེས་པ་10ལ་ཡ་འབྲས་སྤུངས་ནས་མར་སྐད་འབོད་བརྒྱབ་རེད། 11 12ལ་སེ་ར་ལ་སྐད་བརྒྱབ་པ་རེད། དེ་ནས་བརྒྱབ་ཡོང་དུས་ག་ལ་3 པའི་ཚེས་པ་13ལ་ར་མོ་ཆེ་གཡས་གཡོན་དུ་བ་སྐད་འབོད་ཏོག་ཙམ་བརྒྱབ་པ་རེད། དེ་ཚང་མ་ལོ་བཞག་བཞག་3 པའི་ཚེས་པ་14ལ་ད་ཆེན་པོ་ཆགས་ཀྱི་ཡོད་པ་དེ་ཧ་གོ་ནས་ད་དེའི་གོ་སྐབས་དེ་དང་ཟུང་ལེན་བྱས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ད་ང་ཚོའི་གི་རང་དབང་འཐབ་རྩོད་བྱེད་ཡ་དེ་ཨ་ནི་དྲག་པོའི་གི་རྣམ་པ་ཅིག་ལ་ཕར་བསྒྱུར་ཐུབ་ཡ་དང་དེ་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཅིག་རྒྱབ་སྐྱོར་མ་རག་པ་བཟོ་ཡ་གི་དེ་འདྲས་ཀྱི་ད་ཅིག་89སྐབས་ལ་བྱས་པ་ནང་བཞིན་འོ་དེ་བྱས་ཡོད་རེད་བ། དེ་བྱེད་དུས་ག་ལ་ད་དེའི་གི་རྐྱེན་བྱས་ནས་ཨ་ནི་ང་ཚོས་ཅིག་སྟག་འཚེར་ནས་ཡིན་ཀྱོག་གི་རྐང་བཙུགས་དང་ལོ་ཡག་དང་ཁོང་ཚོ་ཁ་ཤས་ཅིག་ལ་ཡ་ཨ་ནི་དེ་འདྲས་ཀྱི་ཁང་པ་ལ་མེ་བརྒྱབ་མཁན་རེད། ནང་མི་མི་དེ་འདྲས་བསད་པ་རེད་ཟེར་ཡ་གི་བྱས་བྱས་ལ་ད་ག་འདྲ་ཨ་ནི་སྲོག་ཐོག་གི་ཉེས་པ་བཏང་ཡ་དང་ཨ་ནི་མང་པོ་ཅིག་ཚེ་བཙོན་བཟོ་ཡ་དང་ད་དེ་བྱས་ནས་མདོར་ན་སྐབས་དེ་དུས་ཀྱི་ས་བྱི་ཞི་རྒོལ་ཆེན་མོ་དེའི་སྐབས་དེ་ལ་ཡ་ད་དངོས་སུ་འཇུ་བཟུང་བཙོན་འཇུག་བྱས་རྗེས་ཧ་གོ་བ་དེ་ཨ་ནི་སྟོང་ཕྲག་བརྒྱད་ཙམ་ཞིག་དང་ཅིག་མེ་མདའ་བརྒྱབ་པ་དང་དེ་འདྲའི་སྒོ་ནས་ད་གང་བྱུང་མང་བྱུང་བྱས་ནས་བོད་མི་རྐྱེན་འདས་ཕྱིན་པ་དེ་སྟོང་ཕྲག་གཅིག་ལྷག་ཙམ་ཕྱིན་དེ་འདྲས་ཕྱིན་ཡོད་རེད། 8650ག་ཚོད་རེ་ཞིག་ཡོད་རེད། ད་དེ་ངས་ཞུ་ཡ་དེ་ཆོལ་ཁ་གསུམ་ཡོངས་རྫོགས་པ་ས་བྱི་ཞི་རྒོལ་ཆེན་མོའི་གི་དེའི་རིང་དེ་ལ་ད་གང་ལྟར་ཅིག་3 པའི་ཚེས་པ་10ནས་འགོ་བཙུགས་ནས་གང་ལྟར་ཅིག་ཡིན་བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡ་བཙོན་འཇུག་བྱས་བསྡད་པ་དེ་གྱད་དེ་སྐབས་དེ་དུས་ཀྱི་ང་ཚོའི་གི་ད་2008ཀྱི་གནས་ཚུལ་དེ་ཚོའི་ནང་ལོགས་ལ་ཡ་མི་འབོར་གྱི་ཞིབ་འཇུག་བྱས་བརྟག་དཔྱད་བྱས་ཡོང་དུས་ག་ལ་ཡ་ད་ངས་གྲངས་ཀ་གཅིག་གཅིག་གཉིས་གཉིས་ནོར་མེད་ནི་8650ང་གྲངས་གཅིག་འདུག་མིང་ཐོ་ཅིག་རག་ཡོད་རེད། དེ་ལས་ད་ཡིན་མིན་ཡང་དེ་ཚོའི་གྲས་ཀ་གཅིག་གཅིག་གཉིས་གཉིས་ཀྱི་བི་གའི་བཙོན་ཁང་ག་པར་བཅུག་ཡོད་མེད་ལོ་ཚད་ག་ཚོད་བཟོས་ཡོད་མེད་དེ་ཚོ་ཞིབ་ཕྲ་གས་རག་ཐུབ་ཡོད་མ་རེད། དེ་ལས་ཡིན་མིན་ཡང་ཁོང་8650ང་གྲངས་གཅིག་འདུག་གང་ལྟར་འཇུ་བཟུང་བྱས་པ་ཅིག་བྱུང་ཡོད་རེད། ཚེ་སྲོག་ཤོར་བ་ཆ་བཞག་པ་ཡིན་ནའི་སྟོང་ཕྲག་བརྒྱད་ཡོད་རེད་པ། བྱས་ན་ཆོལ་ཁ་གསུམ་ནང་ལོགས་ལ། ཆོལ་ཁ་གསུམ་ནང་ལོགས་ལ་ཚེ་སྲོག་ཤོར་བ་རང་དེ་1000ལྷག་ཙམ་བྱུང་ཤག་ཟེར་བ། གར་སོང་ཆ་མེད་ཁོ་རང་1000ཙམ་བྱུང་བའི་གནས་ཚུལ་ཡོད་རེད། སྐབས་དེ་དུས་ག་ལ། བྱས་ཙང་ད་སྐུ་ཞབས་ནི་ས་བྱི་ཞི་རྒོལ་ཆེན་མོ་འདི་ཐོན་རྗེས་ནི་ལོ་ངོ་10ཏག་ཏག་འགྲོ་གི་ཡོད་རེད། འདིའི་བརྒྱུད་རིམ་ནང་ལོགས་ལ་ཕར་ཕྱིར་དྲན་ཅིག་གནང་བ་ཡིན་ན་བོད་ནང་ལོགས་ལ་སྐབས་དེ་དུས་ཀྱི་ལས་འགུལ་གྱི་ཐོག་ནས་ད་འདས་པའི་དུས་ཚོད་ནང་ལོགས་ལ་ནི་ཤུགས་རྐྱེན་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡིན་ན། ཨ་ལས་ད་དེ་མ་ཞུས་གོང་ལ་ངས་ད་ལྟ་ཏིག་ཅིག་ཞུ་དགོས་ཀྱི་འདུག་ང་ཚོ་ནམ་རྒྱུན་ག་དུས་ཡིན་པའི་ནས་བཟུང་2008ཀྱི་3 པའི་ཚེས་པ་10ལ་ཡ་ས་བྱི་ཞི་རྒོལ་ཆེན་མོ་འགོ་བཙུགས་པ་རེད། དེ་ལས་ཡིན་པའི་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་རྒྱ་ནག་གཞུང་གིས་བཤད་པ་ནང་བཞིན་3 པའི་14ཟེར་གི་དེ་ཤུགས་ཆེན་པོ་གཞུང་གིས་བཤད་བསྡད་ཀྱི་འདུག་དེ་ངས་དེ་འདྲ་མ་གསུངས་ན་ཡག་པོ་འདུག་བསམ་གྱི་འདུག་3 པའི་ཚེས་པ་14ཟེར་དེ་རྒྱ་ནག་གཞུང་ཁོ་རང་ཚོ་གིས་ཆེད་དུ་མངགས་ནས། ཨ་ནི་བོད་པ་ལ་ཡང་ཅིག་ང་ཚོའི་འཐབ་རྩོད་རང་དབང་འཐབ་རྩོད་དེ་ནག་པོ་བཟོ་ཡག་གི་ཆེད་དུ་3 པའི་ཚེས་པ་14ཟེར་བྱས་ཁོང་ཚོས་ད་རྐང་བཙུགས་ནས་བཤད་ཀྱི་ཡོད་རེད། དེའི་གོང་གི་3 པའི་ཚེས་པ་10 11 12 13གྱི་ལས་འགུལ་དེ་ཚོ་རྩ་བ་ཉིད་ནས་གླེང་གི་ཡོད་མ་རེད་ཁོང་ཚོས། བྱས་ཙང་ང་རང་ཚོ་གི་ས་བྱི་ཞི་རྒོལ་ཆེན་མོའི་གི་འཐབ་རྩོད་དེ་འགོ་བཙུགས་ཡག་དེ་ད་ཅི་ངས་གོང་ལ་ཞུས་པ་ནང་བཞིན་རེད། འབྲས་སྤུངས་དགོན་པའི་དགེ་འདུན་པ་300ལྷག་ཙམ་ཅིག་འགོ་འདི་ནས་མར་ཕེབས་བྱས་འགོ་བཙུགས་པ་རེད། དེ་ནས་བྱས་བྱས་ཅིག་ཨ་ནི་སེ་ར་ནས་བྱས་ཨ་ནི་3 པའི་ཚེས་པ་12 13 14 15 16བྱས་བྱས་ད་མུ་མཐུད་ནས་ཟླ་བ་གཅིག་དང་ཉི་མ་བཅུ་གྲངས་ཤིག་ད་གང་ལྟར་སྐད་འབོད་དུ་བོད་ཆོལ་ཁ་གསུམ་ཡོངས་རྫོགས་པའི་ནང་ཕྱིན་པ་རེད་བ། དེ་གཅིག་ནམ་རྒྱུན་ང་ཚོས་དོ་སྣང་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་རླུང་འཕྲིན་གྱི་བརྒྱུད་དེ་ཞུ་ཡག་ལ་ཡག་གཅིག་ད་གཉིས་པ་དེ་ལས་ང་ཚོས་ཀྱི་ད་ལྟ་གཅིག་ས་བྱི་ཞི་རྒོལ་ཆེན་མོ་གཙོ་བོར་གྱུར་ནས་དེ་ནས་ཕར་ད་འདས་པའི་ལོ་10ད་ད་ལྟ་བར་དུ་ལོ་10ཕྱིན་པ་རེད། ད་དེ་ནས་ཕར་ཅིག་ང་ཚོས་ཕྱིར་དྲན་ཅིག་བྱས་རྒྱབ་བཤིག་རྒྱབ་ཅིག་བལྟས་ཡོང་དུས་ག་ལ་ཕྱོགས་ གཅིག་ནས་གཞིས་ལུས་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་ཨ་ནི་ཁོང་ཚོའི་གི་ད་ཞུམ་པ་མེད་པའི་འཐབ་རྩོད་ཀྱི་རྒྱུན་བསྲིང་ཡག་དེ་ལ་བརྟེན་བྱས་ཨ་ནི་བོད་ཀྱི་གནས་ཚུལ་དེ་རྒྱལ་སྤྱིའི་ནང་ལོགས་ལ་ཡང་ཁྱབ་བསྒྲགས་ག་ལ་གང་འཚམ་ཞིག་འགྲོ་ཐུབ་ཡོད་རེད། དེའི་གི་གནས་ཚུལ་གང་བྱུང་བ་དེ་བཙན་བྱོལ་ནང་ལ་ཡོད་མཁན་གྱི་ད་ཅིག་ང་ཚོ་ཅིག་གཞུང་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་རེད། དེ་ཚོ་གིས་ཅིག་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་སྐྱེལ་ཐུབ་བྱས་བོད་དོན་འཐབ་རྩོད་འདི་ཨ་ནི་ཅིག་བོད་ཟེར་དེ་འཛམ་བུ་གླིང་ནང་ལ་ཨ་ནི་ཤི་མེད་པ་ཅིག་དང་ཨ་ནི་གསོན་པོར་གནས་ཡོད་པ་ཅིག་བོད་ཟེར་གི་ཨ་ནི་ལུང་པ་དེ་དང་བོད་རིགས་ཟེར་གི་ལུང་པ་དེ་འཛམ་བུ་གླིང་མི་མང་གིས་ཨ་ནི་ཅིག་དོ་སྣང་བྱེད་དགོས་ཡ་ཅིག་དང་བོད་ཟེར་དེ་དང་བོད་རིགས་མི་མང་ཟེར་དེ་གི་ད་ནི་བོད་པའི་ཆོས་དང་རིག་གཞུང་ཟེར་དེ་ཨ་ནི་དངོས་གནས་ཅིག་རྒྱ་ནག་གཞུང་གིས་བཤད་པ་ནང་བཞིན་གྱི་རྒྱ་ནག་གི་འོག་ལ་མིན་པ་ཅིག་ད་དེ་རྒྱ་ནག་གིས་མ་ད་བདག་བཟུང་བྱས་བྱས་ད་གང་ལྟར་ཅིག་བྱས་བསྡད་པ་དེ་རིམ་པས་རིམ་པས་ཧ་གོ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། གཅིག་དེ་རེད། ཕྱོགས་གཞན་གཅིག་ནས་2008ཀྱི་འཐབ་རྩོད་དེ་དེ་ནས་ཅིག་བྱས་ག་རེ་འགྲེལ་བཤད་ག་རེ་བརྒྱབ་ཡོད་རེད་ཟེར་ལབ་ན། 1959ད་ཅི་ཞུས་པ་ནང་བཞིན་རེད། གསུམ་པའི་ཚེས་པ་10ལ་ཡང་བོད་མིའི་རང་དབང་སྒེར་ལངས་ཐོག་མར་བྱུང་བ་རེད། དེ་ཡང་མི་མང་རང་བཞིན་གྱི་ལས་འགུལ་ཅིག་རེད། དེའི་སྐབས་ཀྱི་ལས་འགུལ་ནང་ལ་མཉམ་ཞུགས་བྱས་དེ་ཉིད་དེ་ནས་ད་མི་ཐོག་དེ་རྫོགས་བྱས་དེ་ནས་མར་བརྩིས་པའི་ད་མི་ཐོག་གསུམ་པ་ལ་སླེབས་ཡོང་གི་ཡོད་རེད། དེ་ལ་ཡིན་ནའང་ད་དུང་མུ་མཐུད་ནས་ང་ཚོ་འཐབ་རྩོད་ཅིག་ཏུ་འགྲོ་བསྡད་དུས་ག་ལ་ང་ཚོས་ཅིག་ག་ཚོད་ར་ཇི་སྲིད་རང་དབང་མ་ཐོབ་པའི་བར་དུ་ལ་ཡང་བོད་མིའི་འཐབ་རྩོད་ཀྱི་དེ་རྒྱུན་མ་ཆད་ཆད་ཀྱི་མེད་པ་ཅིག་དང་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་རིམ་པས་རིམ་པས་ཅིག་བྱས་སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་ལ་བཅངས་པའི་ལྷག་བསམ་དང་སྙིང་སྟོབས་དེ་ཚོ་ལ་ཡང་དངོས་གནས་གཅིག་གིས་གཅིག་ལ་ཡང་ཅིག་སློབ་ཚན་འདྲ་བོ་ཁྲིད་མི་དགོས་པ་དེ་ནས་རང་བཞིན་གྱིས་སོ་སོའི་ཤ་ཁྲག་ལས་གྲུབ་བསྡད་པ་བོད་པ་ཡིན་པའི་རྗེས་ལ་རང་བཞིན་གྱི་འཐབ་རྩོད་དེ་རྒྱུན་སྲིང་གི་ཡོད་པ་ཅིག་དང་རྒྱུན་སྲིང་ཐུབ་ཀྱི་ཡོད་པ་ཅིག་དང་དེ་འདྲ་ཅིག་ང་ཚོ་ལ་ཡང་མི་རབས་མི་རབས་ནས་མར་ལོ་ག་ཚོད་ཅིག་ལྷག་གི་ཡོད་པ་ཡིན་ན་ག་ན་གཞིས་བྱེས་མཉམ་འཛོམས་མ་བྱུང་བའི་བར་དེ་ལ་ཡང་ཨ་ནི་འཐབ་རྩོད་དེ་ཡང་རྒྱུན་མཐུད་ནས་འགྲོ་གི་ཡོད་པ་ཅིག་ས་བྱི་ཞི་རྒོལ་ཆེན་མོ་རེད། ད་ག་ནང་བཞིན་89གྲངས་རེད། 99གྲངས་རེད། ད་དེ་ནས་མར་ཅིག་བྱས་ཅིག་རིམ་པས་རིམ་པས་ཅིག་འགྲོ་དུས་ག་ལ་ཅིག་མི་ཐོག་དེ་མ་སོང་ན་མི་ཐོག་གསུམ་པའི་སྒང་ལ་སླེབས་བསྡད་ཡོད་རེད། དེ་ལས་ད་ག་འདྲ་འཐབ་རྩོད་དེ་འགྲོ་བསྡད་ཀྱི་ཡོད་པ་དེ་དེ་འདྲ་ཞིག་བསྟན་གྱི་འདུག་བསམ་བསམ་རུ་དེ་དྲན་གྱི་འདུག་ལོ། བོད་ནང་ལོགས་ཀྱི་ད་ལོ་ངོ་10སྔོན་གྱི་གནས་ཚུལ་དེ་འདྲས་ཅིག་གི་ཐོག་ནས་དུས་རབས་གསར་པའི་ཁྲོད་ལས་ད་ལྟ་སྐུ་ཞབས་ཀྱིས་གསུངས་དུས་འཐབ་རྩོད་འདི་མུ་མཐུད་བསྡད་པ་ཅིག་དང་རྒྱུན་འཁྱོངས་ཐུབ་པ་ཅིག་ད་ག་ནས་ར་སྤྲོད་ཐུབ་པ་ཅིག་ཡོང་གི་གསུང་གི་ལ། འདི་དང་དུས་མཚུངས་འདི་ཡིན་ནའི་བོད་ནང་ལོགས་ཀྱི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། སྤྱི་ལོ་2008ཀྱི་ལོ་ལ་ཡང་བཙན་བྱོལ་ནང་ལོགས་ལ་ད་ག་ནང་བཞིན་གྱི་ད་ལས་འགུལ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། ད་ཕར་ཕྱིར་དྲན་བྱས་པའི་བརྒྱུད་རིམ་ནང་ཡིན་པ་ཡིན་ན། བོད་ནང་གི་ལས་འགུལ་དང་བཙན་བྱོལ་ནང་ལོགས་ཀྱི་ལས་འགུལ་མང་པོ་ཅིག་འདི་དངོས་སུ་འབྲེལ་བ་མེད་པ་ཡིན་ནའི་ལས་ས་གནས་འདི་གའི་ནང་ལོགས་ལ་བོད་ཀྱི་དོན་དག་ལ་བོད་དོན་གྱི་ཆེད་དུ་ད་ལས་འགུལ་འདི་གས་ཨ་ནི་བོད་མི་ཡོད་སའི་ས་ཆའི་ནང་ལོགས་ལ་གནས་བསྡད་པ་ཅིག་ད་རང་རེད། ད་ད་ཅི་གོང་ལ་ཡང་བོད་ནང་ལོགས་གནས་ཚུལ་དེ་གས་ཞུས་བསྡད་ཡོད་རེད། བོད་ནང་ལོགས་2008ཀྱི་གསུམ་པའི་ཚེས་པ་10ནས་འགོ་བཙུགས་ནས་བོད་ཀྱི་ད་ས་ཁུལ་ཡོངས་རྫོགས་པའི་ནང་ལབ་བཞག་ནས་འགྲིག་མ་འགྲིག་པ་གང་ཡང་མི་འགྱུར། ད་གང་ལྟར་ཆོལ་ཁ་གསུམ་ཡོངས་རྫོགས་པའི་ནང་ལོགས་ལ་ཡང་གཙོ་ཆེ་ཤོས་གཞོན་སྐྱེས་མི་རབས་གསར་པའི་གི་འཐབ་རྩོད་དེ་ཆགས་བསྡད་ཡོད་རེད། དེ་དེ་བཞིན་བཙན་བྱོལ་ནང་ལོགས་ཆ་བཞག་ནས་ལོ་ད་ག་རང་གི་གསུམ་པའི་ཚེས་པ་10ལ་ང་ཚོ་དེ་ད་དཔེར་ན་བཞུགས་སྒར་རྡ་རམ་ས་ལ་འདྲ་བོ་ཆ་བཞག་ནས་གཞུང་འབྲེལ་མཛད་སྒོ་ཚར་བ་དང་ཨ་ནི་བོད་བར་དུ་གི་ཞི་བའི་གོམ་བགྲོད་འགོ་བཙུགས་པ་རེད། དེ་ལ་འགོ་བཙུགས་པ་དེ་དེའི་རྗེས་ནས་གསུམ་པའི་ཚེས་པ་10ལ་ཡང་གནས་ཚུལ་བོད་ནང་གནས་ཚུལ་དེ་གའི་ཚུར་རག་ཡོང་གི་རེད། དེ་ནས་གསུམ་པའི་ཚེས་པ་14རེད། གསུམ་པའི་ཚེས་པ་16རེད། གསུམ་པའི་ཚེས་པ་15རེད། དེ་ཚོའི་གི་གནས་ཚུལ་དེ་གའི་གཅིག་གོ་འདི་ག་ལ་བཙན་བྱོལ་ནང་ལོགས་ཆ་བཞག་ནས་ཆ་གང་ཐང་ཅིག་བོད་རིགས་ཡོད་དོ་ཅོག་གི་ད་ལུང་པ་རྒྱལ་ཁབ་ད་ཨ་རི་ལ་སོགས་པ་ད་ཡོ་རོབ་ནང་ལོགས་རེད། ད་ག་ནང་བཞིན་ཅིག་ད་ཅིག་བོད་པ་གཉིས་གསུམ་ཅིག་ལས་མེད་པ་ཡིན་ན་གང་ཐང་ཅིག་བོད་ཀྱི་རྒྱལ་དར་འཁྱེར་བྱས་འགྲོ་བསྡད་ཡ་ཞིག་ད་ཨ་ནི་ནམ་ཞག་རྒྱུན་དུ་ནས་ཆུ་མེད་ན་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་དཔེ་དེ་ཚོང་ཁང་དང་ཟ་ཁང་ཚང་མ་རྦད་དེ་ཟླ་བ་གཅིག་གཉིས་ཤིག་པའི་སྒོ་བརྒྱབ་བྱས་མུ་མཐུད་ནས་ཨ་ནི་པའི་སྐད་འབོད་ད་དེ་ཡང་འདི་ཚོ་ཡང་ད་མི་མང་རང་བཞིན་གྱི་ད་ཡང་འདི་སྒྲིག་འཛུགས་བྱས་ཅིག་ཅིག་སྣེ་ཁྲིད་ཅིག་བྱེད་མ་དགོས་ཚོ་ནས་བོད་པ་ཡིན་ཚར་བའི་རྗེས་ལ་དངོས་གནས་ཅིག་ལག་པ་ལ་རྒྱལ་དར་ཞིག་འཁྱེར་བྱས་ཨ་ནི་ཅིག་ཕྱོགས་ལ་འགྲོ་གི་ཡོད་པ་ཡིན་ན་མོ་ཊ་བཏང་བྱས་འགྲོ་གི་ཡོད་ན་མོ་ཊའི་སྒང་ལ་རྒྱལ་དར་ཞིག་བཙུགས་བྱས་སྦག་སྦག་ཞིག་བཏང་བྱས་འགྲོ་གི་ཡོད་ན་སྦག་སྦག་སྒང་ལ་རྒྱལ་དར་ཞིག་བཙུགས་བྱས་སོ་སོའི་ཁང་པའི་སྒང་ལ་རྒྱལ་དར་ཞིག་བཙུགས་བྱས་ད་གང་ལྟར་དེ་འདྲས་ཀྱི་ཅིག་འཐབ་རྩོད་དེ་བྱས་བྱས་དངོས་གནས་དྲང་གནས་ཅིག་བཙན་བྱོལ་ནང་ལོགས་ཆ་བཞག་ན་བོད་པ་ཡོད་དོ་ཅོག་གི་ད་ཅིག་སོ་སོ་ཅིག་དུས་ཚོད་ཡོད་མེད་ལ་མ་ལྟོས་པར་གང་ལྟར་ཅིག་འཐབ་རྩོད་བྱས་བསྡད་ཡ་ཅིག་ད་ད་ག་ནང་བཞིན་གྱི་སོ་སོའི་གནས་ཡུལ་རྒྱལ་ཁབ་ཀྱི་ད་ཅིག་རྒྱ་ནག་གཞུང་ཚབ་ཀྱི་མདུན་རེད། ད་ག་ནང་བཞིན་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་རེད། ད་ག་ནང་བཞིན་ཅིག་ཕ་གིའི་གནས་ཡུལ་རྒྱལ་ཁབ་སོ་སོའི་གི་སྲིད་གཞུང་གི་ལས་ཁུངས་རེད། ད་གནས་ཡུལ་སོ་སོའི་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་རེད། ད་དེ་ཚོ་ལ་ཡང་དེ་ཞུ་གཏུག་བྱེད་ཡ་ལ་སོགས་པ་ཨ་ནི་བོད་ནང་ལོགས་ཀྱི་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལ་ཡང་ཨ་ནི་འཇུ་བཟུང་བྱས་པ་དང་མེ་མདའ་བརྒྱབ་ནས་དམར་གསོད་བཏང་པ་དང་དེ་འདྲའི་གི་ད་ཉེས་རྡུང་བཏང་པ་དང་འཇུ་བཟུང་བྱས་པའི་པར་རིས་གང་རག་པ་དེ་གས་དེ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཁྱབ་བསྒྲགས་བྱེད་ཡ་དང་དྲིལ་བསྒྲགས་བྱེད་ཡ་དང་འོ་དེ་བྱེད་དུས་ག་ལ་ད་གང་ལྟར་ཅིག་ཕར་ཚུར་གཅིག་གིས་གཅིག་ལ་ཡང་གཅིག་བྱེད་ཤོག་གཉིས་བྱེད་ཤོག་ལབ་པ་ནི་བྱུང་ཡོད་མ་རེད། དེ་ལས་ངས་རང་བཞིན་ དོན་གྱི་འཐབ་རྩོད་དེ་ད་ཅི་ཞུས་པ་ནང་བཞིན་རེད། མི་རབས་གསར་པ་དང་རྒྱུན་མཐུད་ནས་འགྲོ་གི་ཡོད་པ་དེ་དངོས་གནས་འཐབ་རྩོད་དེ་དངོས་གནས་ང་རང་ཚོ་ཅིག་ད་ཅིག་རྒྱབ་བཤིག་རྒྱབ་བྱས་ཅིག་བལྟས་ཡོང་དུས་ག་ལ་དངོས་གནས་དྲང་གནས་ང་ཚོའི་འཐབ་རྩོད་དེ་ཅིག་མཚམས་མཚམས་དུས་དུས་ལ་ཡ་འདུག་སེ་རེ་རེ་ལངས་ཡོང་དུས་ག་ལ་དངོས་གནས་ཅིག་ཡག་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ་བསམ་བསམ་རོགས་ཅིག་དེའི་ནང་ལོགས་ནས་ཀྱང་ནི་སྤྱི་ཟླ་3་པ་དེ་ཚོའི་ནང་ལོགས་ལ་ཞེ་པོ་ཅིག་གི་དངོས་གནས་ད་དེ་རིང་འདྲ་བོ་ཆ་བཞག་ན་བུད་མེད་སྒེར་ལངས་འགྲོ་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་ས་གནས་ག་བ་ཡོད་དོ་ཅོག་ནང་ལོགས་ད་བུད་མེད་ཚོ་གི་སྐད་འབོད་རྒྱབ་ཀྱི་ཡོད་རེད། ཉི་མ་གཉིས་ཀྱི་གོང་ལ་ཡིན་པས་ན་3་པའི་ཚེས་པ་10་བྱས་ཚེ་རྒྱལ་སྤྱིའི་ཡོད་དོ་ཅོག་ལུང་པ་ཡོད་དོ་ཅོག་ནང་ལོགས་ལ་ཡ་ག་ད་མི་བོད་པ་གཉིས་གསུམ་ཅིག་ལས་མེད་ན་ག་ད་རྒྱལ་དར་ཁྱེར་བྱས་སྐད་འབོད་རྒྱབ་བྱས་འགྲོ་བསྡད་པ་དེ་འདྲའི་གི་ད་ང་ཚོ་ཅིག་བརྙན་འཕྲིན་རེད། རླུང་འཕྲིན་རེད། དེ་ཚོའི་ད་ག་ནང་བཞིན་ངོ་དེབ་རེད། དེ་ཚོའི་ནང་ལ་མཇལ་ཡ་ཡོད་རེད། ད་དེ་ཡིན་དུས་ག་ལ་ཅིག་ང་ཚོས་དངོས་གནས་དྲང་གནས་ཀྱི་གཞིས་བྱེས་མཉམ་འཛོམས་མ་བྱུང་གི་བར་དུ་ལ་ང་ཚོའི་འཐབ་རྩོད་དེ་ཡང་ཁྱོན་ནས་མཚམས་ཆད་ཀྱི་མེད་པ་ཅིག་གསལ་པོ་ཅིག་བསྟན་གྱི་འདུག་ད་ག་ནང་བཞིན་རྒྱ་ནག་གཞུང་གི་ཡིན་པས་ན་ད་དེ་དང་ལྷག་ནས་རྦད་དེ་ཅིག་རྒྱལ་སྤྱིའི་ནང་ལོགས་ལ་གསལ་བཤད་རྫུན་མ་བྱེད་ཡ་རེད། བོད་ནང་ལོགས་ལ་དམ་དྲག་ཟེར་དམ་རུ་བཏང་ཡ་རེད། དཔལ་འབྱོར་བསླུ་བྲིད་བྱས་ན་ཨེ་དྲག་ལྟ་གི་ཡོད་རེད། དྲག་པོའི་གི་འཐབ་རྩོད་དེ་གའི་རྡུང་རྡེག་བཏང་ན་ཨེ་དྲག་ལྟ་གི་ཡོད་རེད། ད་གང་ལྟར་ཐབས་མཁས་ཡོད་རྒུ་རྩལ་སྤྲུགས་ག་རེ་བྱས་པ་ཡིན་ནའང་གང་ལྟར་ཅིག་བོད་པའི་སེམས་ཁམས་དེ་ལ་བཟོ་ལྟ་བཟོ་ཐུབ་ཀྱི་མེད་པ་ཅིག་རྒྱ་ནག་གཞུང་ཡིན་པས་ན་ཁོ་རང་ཚོ་ད་ཅིག་དངོས་གནས་ཧང་འདྲ་བོ་བསགས་བསྡད་ཡ་ཅིག་འདི་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་བོད་པ་ཟེར་དུས་ག་ལ་ཡ་ཅིག་དངོས་གནས་ཅིག་མི་རིགས་དཔའ་ཞུམ་ཆོག་ཆོག་ཅིག་དང་ཨ་ནི་དཔའ་ཆག་ཆོག་ཆོག་ཅིག་དང་ཨ་ནི་བོད་ལམ་སང་བེད་སྤྱད་བོད་རྒྱལ་ཡ་སེམས་ཤུགས་ཆག་ཆོག་ཆོག་ཅིག་མིན་པ་ཅིག་དེ་འདྲས་ཅིག་ཀྱང་བསྟན་གྱི་འདུག་བསམ་གྱི་འདུག་ལགས། ལགས་སོ། བྱས་ཙང་ད་སྐུ་ཞབས་ངག་དབང་འོད་འབར་ལགས་ཡིན་པ་ཡིན་ན་སྐབས་དེ་དུས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བོད་བར་ལ་ད་གོམ་བགྲོད་གནང་ཡ་དེ་བཞུགས་སྒར་རྡ་རམ་ས་ལ་ནས་དབུ་འཛུགས་གནང་ཡོད་རེད་ལ། སྐུ་ཞབས་ཡིན་ནའི་དེའི་ནང་ལོགས་ལ་དངོས་སུ་ད་ཞུགས་མྱོང་མཁན་གྱི་མི་སྣ་ཅིག་ཆགས་གནང་གི་ཡོད་རེད། སྐབས་དེ་དུས་ཀྱི་ལས་འགུལ་འདི་ཕར་ཕྱིར་དྲན་གནང་དུས་ད་ལྟ་ཐུགས་ལ་ག་འདྲ་ཅིག་ཡོང་གནང་གི་འདུག་ད་བསམ་བློ་ཅིག་བཏང་དུས་ག་ལ་ཐོག་མའི་གི་ང་ཚོའི་གི་རེ་བ་དང་དམིགས་ཡུལ་ནང་བཞིན་བྱེད་ཐུབ་ཡོད་མ་རེད། དེ་མེད་དུས་ག་ལ་ཕྱོགས་གཅིག་ནས་བོད་ཀྱི་ཐོག་མའི་འཆར་གཞི་ཡོད་པ་ནང་བཞིན་བྱེད་མ་ཐུབ་པ་དེ་ལས་བློ་ཕམ་ཅིག་ཡོང་བསྡད་ཀྱི་འདུག་ཡང་ཕྱོགས་གཞན་གཅིག་ནས་བལྟས་དུས་ག་ལ་ང་ཚོ་དེ་བོད་ནང་ལོགས་དངོས་སུ་གས་འགྲོ་ཐུབ་ཡོད་མ་རེད། དེ་ལས་ཡིན་མིན་ཡང་ང་ཚོའི་གི་འཐབ་རྩོད་དེ་སྐབས་དེ་དུས་3་པའི་ཚེས་པ་10་ནས་བྱས་བྱས་འགོ་བཙུགས་ནས་གང་ལྟར་ཟླ་བ་གཉིས་མ་ཟིན་ཙམ་ཞིག་རིང་ལ་ཡང་གོམ་བགྲོད་བྱས་ནས་བོད་རྒྱ་གར་གྱི་གནས་ཡུལ་ས་ཆ་མང་པོ་ཞེ་པོ་ཅིག་ལ་ཡང་བོད་དོན་དྲིལ་བསྒྲགས་བྱས། ད་ག་ནང་བཞིན་གྱི་ལྡི་ལི་གཙོ་བོར་གྱུར་པའི་རྒྱལ་ས་ཆེ་ཁག་མང་པོ་ཞིག་ལ་ཅིག་ལ་ཡང་ཨ་ནི་བོད་དོན་དྲིལ་བསྒྲགས་བྱས། གདུང་སེམས་མཉམ་སྐྱེད་གནང་ཡ་དེ་འདྲས་ཀྱི་བྱུང་བསྡད་པ་དེ་ཚོ་ལ་བསམ་བློ་བཏང་དུས་ག་ལ་ཡང་གཅིག་ངོས་ནས་རྡོག་རྩ་གཅིག་སྒྲིལ་དེ་ཡག་པོ་ཅིག་དང་ང་ཚོ་གཅིག་འཐབ་རྩོད་ཀྱི་གཅིག་པ་ནུས་པ་གཅིག་ལ་སྤུངས་དགོས་ཀྱི་ཡོད་པ་ཅིག་དང་སྤུངས་པ་ཡིན་མིན་ནས་ཁྱོད་ལ་བི་གི་ལ་གྲུབ་འབྲས་ཡག་པོ་ཅིག་ཐོན་གྱི་ཡོད་པ་བཅས་དེ་དུས་ག་ལ་ངོས་ར་འཕྲོད་བསྡད་པ་བཅས་བྱུང་ཡོད་རེད་ལ། བྱུང་བ་ནང་བཞིན་ཁོ་རའི་ངོས་ནས་ཅིག་དེ་ནང་ལོགས་ལ་ཡང་ཆོལ་ཁ་ཅིག་ཅོ་ཙ་ཙ་ཅིག་མེད་ཀྱི་རྙོག་དྲ་ཁྱོན་ནས་ཡོད་མ་རེད། གང་ལྟར་དངོས་གནས་ཅིག་ང་ཚོ་འཐབ་རྩོད་ཟེར་དུས་ག་ལ་ཡང་ཅིག་མི་འདི་པར་ཅིག་མཐོང་དུས་ནས་ང་ཚོ་ལམ་ཁའི་ནང་ལ་འགྲོ་བསྡད་ནི་ང་ཚོ་དེང་སང་ཕར་ཚུར་མཇལ་དུས་ག་ལ་ང་ཚོ་བོད་རྒྱལ་ལོ་ཟེར་ཅིག་ལམ་སང་ཅིག་དེ་འདྲས་ཀྱི་བཤད་ཡག་ལུགས་སྲོལ་ཡོད་བསྡད་པ་དེ་འདྲས་ཆགས་བསྡད་ཡ་འདི་ཆགས་ཡོད་རེད། ལགས་སོ། ད་དེ་རིང་ཡང་ནི་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་སྐུ་ཞབས་ངག་དབང་འོད་འབར་ལགས་ཀྱིས་ཕྱིར་དྲན་གནང་བར་སྐུ་ཞབས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས། ད་དེ་ནས་ད་ལྟ་ང་ཚོའི་ནི་ལེ་ཚན་ནང་ལོགས་ལ་ཡང་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་གདན་འདྲེན་ཞུས་ཡོད་ལ། ད་སྐུ་ངོ་དོན་གཅོད་ཀྱིས་ནི་དམིགས་བསལ་ད་འདས་པའི་ནི་དུས་ཚོད་ནང་ལོགས་ལ་ད་བོད་ཀྱི་ལོ་རྒྱུས་ཡིན་ནའི་རེད། ད་ག་ནང་བཞིན་བོད་ནང་ལོགས་ཀྱི་གནས་སྟངས་དང་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་མང་པོ་ཅིག་གི་ཐོག་ལ་ཉམས་ཞིབ་གནང་ཡོད་རེད་ལ། ད་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། བཀྲ་ཤིས་བདེ་ལེགས་ལགས། ལགས། སྤྱི་ལོ་2008་ཀྱི་ས་བྱི་ཞི་རྒོལ་གྱི་ལས་འགུལ་འདི་ཐོན་རྗེས་ལོ་ངོ་10་ཏག་ཏག་འགྲོ་གི་ཡོད་རེད། བྱས་ཙང་འདས་པའི་ནི་ལོ་10་འདིའི་ནང་ལོགས་ལ་ཡང་སྐུ་ངོ་དོན་གཅོད་ནས་ང་ཚོ་འདི་གཅིག་དབྱེ་ཞིབ་གནང་རོགས་གནང་ཞུ་གི་ཡིན། ད་བོད་ནང་གི་ནི་བོད་མི་དང་ལྷག་པར་དུ་ནི་བོད་པའི་མི་རབས་གསར་པའི་ཁྲོད་ལ་ས་བྱི་ཞི་རྒོལ་གྱི་ད་ལས་འགུལ་འདིའི་དབང་གིས་ཤུགས་རྐྱེན་ཆེ་ཤོས་འདི་ག་རེ་བྱུང་ཡོད་པ་ངོས་འཛིན་གནང་གི་ཡོད་ན། ཤུགས་རྐྱེན་ཆེ་ཤོས་གཅིག་དེ་བོད་མི་མང་དེ་ག་རེ་ཟེར་ན་གཅིག་སྔོན་མ་རེ་ཡིན་ན་བོད་པའི་ལས་འགུལ་ཡིན་ན་འདྲ། བོད་པའི་སྐོར་བགྲོ་གླེང་ཡིན་ན་འདྲ། དེ་ཚོ་མང་ཆེ་ཤོས་དགེ་འདུན་རྣམ་པ་དང་ཤེས་ཡོན་ཅན་དང་དེ་ཚོ་རེད་འདུག་རེད། འོན་ཀྱང་ད་34་ལོ་གི་གཅིག་དེ་ལས་འགུལ་དེ་བརྒྱུད་ནས་ད་བོད་དེ་བོད་ཀྱི་རང་དབང་གི་རྩོད་ལེན་ཡིན་ན་འདྲ། བོད་ཀྱི་ཆེ་མཐོང་རྩོད་ལེན་ཡིན་ན་འདྲ། བོད་ཀྱི་ཐོབ་ཐང་རྩོད་ལེན་ཡིན་ན་འདྲ། དེ་ཚོ་ཚང་མ་ནང་ལ་བོད་ཀྱི་ད་རྦད་དེ་ཞིང་པ་ཡིན་ན་འདྲ། འབྲོག་པ་ཡིན་ན་འདྲ། ཁོང་དེ་གྲོང་གསེབ་དང་སློབ་སྦྱོང་ཡོད་ན་མེད་ན་དེ་ཚོ་མཉམ་ཞུགས་བྱས་པ་མ་ཟད། ལྷག་པར་དུ་གཞོན་ནུ་དེ་ཚོ་མང་པོ་མཉམ་ཞུགས་བྱས་ནས་གཅིག་སོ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 ་མི་རིགས་ཀྱི་ཐོབ་ཐང་དང་མི་རིགས་ཀྱི་ཁེ་ཕན་དང་དེ་ཚོ་སྲུང་སྐྱོབ་བྱེད་ཡག་ལས་འགུལ་དེ་བོད་སྤྱི་ནང་ལ་རྦད་དེ་ད་ས་ཆ་རྡོ་ཆ་འདྲ་བོ་ཅིག་ཆགས་ནས་བོད་མི་སྤྱི་ཡོངས་ཀྱི་ད་དེ་རྦད་དེ་སྙིང་སེལ་བ་ནང་བཞིན་གྱི་ཆབ་སྲིད་ལས་འགུལ་ཆེན་པོ་ཅིག་ཆགས། ཆབ་སྲིད་ལས་འགུལ་ཆགས་མ་ཟད་ང་ཚོ་ཕལ་ཆེར་མ་འོངས་པར་ལོ་རྒྱུས་ལ་ཞིབ་འཇུག་དང་ག་འདྲ་བྱས་པ་ཡིན་ན་2008་ལོ་གི་ལས་འགུལ་དེ་གིས་བོད་མི་རིགས་ལེའུ་གསར་བ་ཞིག་འགོ་བཙུགས་པ་དང་། དེ་ལེའུ་དེ་ག་རེ་རེད་ཟེར་ན་བོད་མི་སྤྱི་ཡོངས་ཀྱི་ཅིག་ག་རེ་ཟེར་ན་མི་རིགས་ཀྱི་རང་དབང་གི་རྩོད་ལེན་ནང་ལ་མཉམ་ཞུགས་བྱེད་ཡག་དང་རྡོག་རྩ་གཅིག་སྒྲིལ་ཡོང་ཡག་དེ་ནང་བཞིན་སྨོན་པ་ལས་སྙིང་སེལ་བ་དེ་འདྲ་གི་ལེའུ་ཅིག་རེད་ཟེར་ན་ད་ཧ་ལས་པ་གི་ད་དོགས་པ་མེད་པ་ཐོག་ནས་དེ་འདྲ་ཐག་བཅད་ནས་བཤད་ཆོག་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་གཞོན་ནུ་དང་དེ་ཚོ་ཐོག་ལ་དེ་གི་ནུས་པ་དེ་ཧ་ལས་པ་ཆེན་པོ་ཅིག་ ལྷག་པར་ད་ལྟ་དྲ་རྒྱ་དང་བརྙན་འཕྲིན་དང་འདི་ཚོ་བརྒྱུད་ནས་ཅིག་ཕལ་ཆེར་མ་གོ་མ་ཐོས་མེད་པ་མ་ཤེས་པ་མེད་པ་དེ་འདྲའི་རྣམ་པ་ཆགས་ཐུབ་ཡ་དེ་ཧ་ཅང་གསལ་བོ་རེད་ལགས། ལོ། བྱས་ཙང་ད་59ལོ་ནས་ནི་87 88 89ཟེར་བྱས་འདིའི་བར་མཚམས་ཅིག་ཆགས་ཀྱི་ཡོད་རེད། ད་59ལོའི་ཟླ་བ་3པའི་ཚེས་པ་10འི་ཉིན་མོ་དེ་ཡིན་ན་བོད་རྒྱལ་ས་ལྷ་སའི་ནང་ལོགས་ལ་ད་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་འདི་ཐོན་ཡོད་རེད་ལ། དེའི་རྗེས་ནས་ཡིན་ན་བོད་ནང་ལོགས་ལ་ད་རིག་གནས་གསར་བརྗེའི་ལས་འགུལ་དང་ད་གནས་ཚུལ་མང་པོ་ཅིག་གིས་བོད་པའི་ད་བསམ་བློ་དང་མང་པོ་ཅིག་ལ་འགྱུར་བ་ཕྱིན་ཡོད་རེད། ཡིན་ནའི་ཡང་སྐབས་དེ་དུས་ཀྱི་ལོ་རབས་80འི་ནང་ལོགས་ཆ་བཞག་པ་ཡིན་ན་87ནས་བྱས་ཨ་ནི་ཡང་བོད་ནང་ལོགས་ལ་མང་ཚོགས་ཀྱི་འདོད་འདུན་འདི་གས་ཨ་ནི་ཁྲོམ་གཞུང་ཐོག་ལ་བསྐྱོད་བྱས་བཤད་ཡག་དང་ཨ་ནི་གཞུང་གི་ད་སྲིད་ཇུས་འདི་གས་ལ་མི་འདོད་པའི་རྣམ་འགྱུར་བསྟན་ཡག་འདི་གས་ཡིན་པ་ཡིན་ན་87 88 89ཟེར་བྱས་མཐོ་རླབས་ཅིག་གི་འཕྱུར་ཡོད་རེད། ད་དེའི་རྗེས་ལ་ཆེ་ཤོས་འདི་ས་བྱི་ཞི་རྒོལ་འདི་ཆགས་ཀྱི་ཡོད་རེད། ས་བྱི་ཞི་རྒོལ་འདི་ད་བོད་ཀྱི་རྒྱལ་ས་ལྷ་ས་ཙམ་མ་ཡིན་པར་བོད་ས་ཡོངས་ནང་ལོགས་ལ་ཁྱབ་པའི་ད་བོད་མིའི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད་ལ། འདི་འདྲའི་ཅིག་གི་ཐོག་ནས་ནི་དུས་ཚོད་འདི་གའི་ནང་ལོགས་ལ་བོད་པའི་མི་རབས་ལ་ཆ་བཞག་ནས་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། ཡིན་ནའི་བོད་མིའི་འདོད་འདུན་འདི་གའི་ལ་འགྱུར་བ་མ་ཕྱིན་པར་མུ་མཐུད་ནི་འཐབ་རྩོད་ཅིག་གནས་ཐུབ་ཡ་ད་དེ་ག་འདྲ་ཅིག་གཟིགས་ཀྱི་ཡོད་ན། སྤྱིར་བཏང་རེད་དེ། རྒྱ་ཤོད་ད་50 58 59ལོར་བྱས་པ་ཡིན་ན་ང་ཚོ་བོད་མི་མང་པོ་ཅིག་གིས་རྒྱ་ནག་རྒྱལ་ཁབ་དང་དེ་ནས་ཆབ་སྲིད་ཐོག་མི་མང་ཞེ་དྲག་ཇུས་གཏོགས་མ་བཏང་བར་གནའ་སྔ་མོ་ལོ་རྒྱུས་རེད་དེ། 59ལོར་བོད་མི་མང་པོ་ཅིག་བཙན་རྒོལ་གྱི་ནང་ལ་ཞུགས་པ་རེད། ཞུགས་ནས་རྦད་དེ་རྒྱ་མི་གིས་དྲག་གནོན་བྱས་མི་གསོད་ཁྲག་སྦྱོར་བྱས་ནས་དངོས་གནས་དྲང་གནས་ཅིག་མི་མང་པོ་ཅིག་ད་ང་ཚོ་མི་རིགས་འདི་ཕལ་ཆེར་ད་གཉའ་ཆག་ནས་ད་ཕལ་ཆེར་ཡང་ལངས་ཐུབ་ས་མ་རེད་ཨ་བསམ་བསམ་དེ་འདྲ་ལན་ས་ཡ་ཆགས་མྱོང་རེད། དེ་ནི་ད་རྒྱལ་བ་བསྟན་འཛིན་རྒྱ་མཚོ་དང་དེ་གི་བཙན་བྱོལ་བོད་མིའི་བཀའ་དྲིན་དེ་ནི་བོད་མི་རིགས་དེ་རྦད་དེ་ད་ག་རེ་ཟེར་རེ་བ་རྒྱག་ས་ཆགས། དེ་ཆགས་ནས་དེ་བསྟན་པ་སངས་རྒྱས་བསྟན་པ་དང་ད་87 88 89དེ་ཚོ་ནང་ལ་ལྷ་ས་ནས་གཙོ་ཆེ་ཤོས་དབུས་ངོ་ཤོར་ནས་ལས་འགུལ་རྒྱ་ཆེན་པོ་བྱུང་བ་རེད། འོན་ཀྱང་མདོ་སྟོད་དེ་ཚོ་ས་ཆ་དེ་དུ་དཔེ་ད་ཕལ་ཆེར་གོ་ཡ་ཚོར་ཡ་ཅིག་ཡོད་མ་རེད། ཁ་ཤས་ཅིག་དེ་ག་རེ་བྱས་ནས་བྱས་པ་ཡིན་པ་དང་དེ་ཚོ་མགོ་ལ་ཚུད་ཀྱི་ཡོད་མ་རེད། དེ་ནང་བཞིན་ལས་བྱེད་དང་དེ་ཚོ་ཉུང་ཉུང་རེད། འོན་ཀྱང་ད་ལྟ་གི་ལས་འགུལ་དེ་ལ་མ་འདྲ་བ་ཅིག་ག་རེ་རེད་ཟེར་ན། ཁོ་རྒྱ་མིའི་ལས་བྱེད་ཡིན་ན་རྒྱ་མིའི་ལས་བྱེད་མཐོན་པོ་ཡིན་ན། སྔོན་མ་ནས་དཔེར་ན་ཅིག་ཁ་ཤས་ཅིག་དམར་ཤོག་ཚོགས་པ་ལྟ་གྲུབ་དེ་ཚོ་ལ་ཡིད་ཆེས་མཁན་ཅིག་བྱས་ན་ཡོད་སྲིད་ཡ་རེད། ད་རེས་འདི་ཡིན་ན་དམར་ཤོག་ཚོགས་པ་དང་ག་འདྲ་པོ་ག་འདྲ་ཡིན་ན་བོད་མིའི་ལས་བྱེད་མཐོ་རིམ་ཡིན་ན་རྒྱ་མིའི་དཔེ་དེ་ཁ་པར་དེ་ཚོ་གསང་བ་ཐོག་ནས་ཉན་ཡ་དང་ཁོ་ཚོ་ལ་ཡིད་ཆེས་མེད་པ་དེ་འདྲ་གནང་རྒྱུ་ཤུགས་ཆེན་པོ་བསྟན་ཡ་དང་དེ་ནང་བཞིན་བོད་མི་རེད་ཟེར་ནས་སྔོན་མ་རེད་ཡིན་ན་ཁོ་ཅིག་གྲལ་རིམ་འཐབ་རྩོད་ཁ་བྲལ་རིང་ལུགས་པ་ཟེར་ནས་མིང་མང་པོ་ཡོད་དེ། ད་རེས་དེ་ཐོག་ལ་དཔེར་ན་རྒྱ་ནག་གྲོང་ཁྱེར་ཡིན་ན་འདྲ་རྒྱ་ནག་ག་ས་ག་ལ་སོང་ན་བོད་མི་ཡིན་པ་ཙམ་གྱིས་དེ་ནི་ཁྱོད་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་པ། རྒྱ་མི་གི་བྱེད་སྟངས་ཐོག་ནས་དེ་འདྲ་བྱས་པ་དེ་ག་རེ་མཚོན་དགོས་རེད་ཟེར་ན། རྒྱ་མིས་ཧ་ལས་པ་གསལ་བོ་ཐོག་ནས་ག་རེ་ཤེས་ཐུབ་ཡོད་རེད་ཟེར་ན། བོད་མི་ཚང་མ་མ་གཉིད་སད་ནས་སོ་སོ་མི་རིགས་ཁེ་ཕན་རྩོད་ཡ། རྒྱ་མིས་སྔ་མོ་དེ་ཆབ་སྲིད་དང་གྲལ་རིམ་འཐབ་རྩོད་དང་འདྲ་མི་འདྲ་མིང་འདྲ་མི་འདྲ་བཏང་ནས་དེ་ཚོ་གི་གཡོ་དེ་ཚོ་གི་སྐྱག་རྫུན་འོག་ནས་དེ་ནས་ང་ཚོ་བོད་མི་རིགས་དེ་རྩ་མེད་བཟོ་བསྡད་ཡ་དེ་ཚོ་གི་སྲིད་ཇུས་དེ་ཚོ་ད་ཚང་མ་ཡོང་མ་མགོ་མགོ་ཐ་ས་ཚང་མ་ཤེས་པ་མ་ཟད་དེ་སྤྱི་བཏང་ཤེས་ཡོན་པ་དང་དེ་ཚོ་ཙམ་གྱིས་མིན་པ་མགོ་དེ་གྲོང་གསེབ་དང་མི་མང་ཚང་མ་མགོ་ཚོས་པ། དེ་འདྲའི་གནས་ཚུལ་ཆགས་ཡ་དེ་ད་ལོ་རྒྱུས་ཐོག་ཧ་ལས་པ་དཀོན་པོ་རེད། བོད་མི་རིགས་ལ་ད་རེས་ངས་དེ་གཞུང་ང་ཚོ་གཉིད་སད་པ་རེད་ཟེར་དེ་ཡ་རྒྱུ་མཚན་དེ་ཡིན། ད་རེས་འདྲ་ཡིན་ན་གཉིད་སད་ཡ་དེ་བོད་མི་ཚང་མ་རེད། ལས་བྱེད་ཡིན་ན་འདྲ་དཔོན་པོ་ཡིན་ན་འདྲ་ཚོང་པ་ཡིན་ན་འདྲ་འབྲོག་པ་ཡིན་ན་འདྲ་ཞིང་པ་ཡིན་ན་འདྲ་དགེ་འདུན་པ་ཡིན་ན་འདྲ་ཚང་མ་ཡོད་མ་གཉིད་སད་ནས་ཚང་མས་ཡོད་མེད་ད་ལྟར་ལས་འགུལ་དེ་ག་རེ་བྱེད་དགོས་རེད་ཟེར་ན། གཅིག་དགའ་མ་དགའ་སྐད་ཆ་མིན་པ་སོ་སོ་མི་རིགས་ཁེ་ཕན་སོ་སོ་མི་རིགས་ལ་ག་རེ་དགོས་འདུག་རྩོད་ལེན་བྱེད་ཡ། དེ་གི་ལས་འགུལ་དེ་བརྒྱུད་ནས་ད་ལྟ་བར་ལ་ང་ཚོ་ག་རེ་བྱུང་སོང་། དཔེར་ན་གཞས་བཏང་མཁན་ཡིན་ན་འདྲ། དེ་ནང་བཞིན་བོད་ཡིག་སྲུང་སྐྱོབ་ལས་འགུལ་ཡིན་ན་འདྲ། བོད་སྐད་གཙང་མ་བཤད་ཡག་ལས་འགུལ་ཡིན་ན་འདྲ། སོ་སོ་མི་རིགས་ཀྱི་ཁོར་ཡུག་སྲུང་སྐྱོབ་ལས་འགུལ་ཡིན་ན་འདྲ། ཅིག་ག་རེ་ཟེར་རོགས་ཅིག་ཆོས་ལ་དད་པ་བྱེད་ཡག་དང་ཆོས་སེམས་ཆོས་ཀྱི་ལག་ལེན་དེ་ཚོ་ཐོག་ལ་ཤུགས་ཆེན་པོ་བྱེད་ཡག་བོད་མི་རིགས་ཀྱི་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ཡག་ལས་འགུལ་དེ་ཚོ་ལས་འགུལ་ཚང་མ་དེ་བོད་ཆོལ་ཁ་གསུམ་སྤྱི་ཡོངས་ལ་ཆགས་བསྡད་ཡག་དེ་འདྲ་གི་ག་རེ་ཟེར་རོགས་ཅིག་གཟི་བརྗིད་ཆེན་པོ་ཟེར་ན་མི་འདུག་དངོས་གནས་ནང་ནས་སེམས་ཤུགས་འཕར་དགོས་ཡག་གནས་སྟངས་དེ་2008ལོ་རྗེས་ནས་བྱུང་བ་ཡིན་པ་ཡིན་ཙང་། ད་ལྟ་བར་ལ་བལྟས་པ་ཡིན་ན་བོད་མི་རིགས་ཀྱི་ལོ་རྒྱུས་ཐོག་ལ་ད་དཔེ་དེ་ལེའུ་གསར་བ་ཞིག་བཅག་ནས་ད་དེ་ནས་བཟུང་ད་ལྟ་བར་ལ་བལྟས་བསྡད་པ་ཡིན་ན་བོད་མི་རིགས་ཀྱི་ཚང་མ་གཉིད་སད་ནས་ད་སོ་སོ་མི་རིགས་ཁེ་ཕན་དང་ཐོབ་ཐང་སྲུང་སྐྱོབ་དང་རྩོད་ལེན་བྱེད་ཡག་དེ་འདྲའི་ལེའུ་ཅིག་ཁ་ཕྱེ་ཚར་དུས་ད་རྒྱ་མིའི་སྐོར་ལོ་རྒྱུས་ཐོག་ལ་བཤད་བསྡད་པ་ནང་བཞིན་གྱི་མི་མང་གི་རྣམ་དཔྱོད་དེ་ཁ་ཅིག་ཕྱེ་ཚར་བ་ཡིན་ན་དེ་ནི་ཁོ་བཀག་ཐུབ་ཀྱི་མ་རེད་ཟེར་བསྡད་པ་ནང་བཞིན་གྱི་ད་མ་འོངས་པ་ང་ཚོ་བོད་མི་རིགས་དེ་ག་རེ་ཟེར་ལོ་རྒྱུས་ཡིན་ན་ར་དེ་ཚོ་ཐུག་གི་དེ་ཅིག་ག་རེ་ཟེར་རོ་ཅིག་མི་རིགས་ཀྱི་ལ་རྒྱ་ཡིན་ན་ར་མི་རིགས་ལྟ་གྲུབ་ཡིན་ན་ར་མི་རིགས་རིང་ལུགས་ཀྱི་དེ་ཚོ་ལྟ་གྲུབ་དེ་གཞི་བཟུང་ནས་སོ་སོ་མི་རིགས་ཁེ་ཕན་རྩོད་ལེན་བྱེད་ཡ་དེ་ད་རྒྱ་མི་གི་ཕལ་ཆེར་བཀག་ཐུབ་ཡ་མིན་པ་ཅིག་རྒྱ་ནག་གི་ཤེས་ཀྱི་ཡོད་པ་ཅིག་ང་ཚོ་དོ་མི་མཐོང་ཐུབ། ག་རེ་ཟེར་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་ཇུས་དང་དེ་ཚོ་ཐོག་ནས་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་ཡོད་པས། དེ་གི་ཐོག་ནས་ག་རེ་ཟེར་རོ་ཞེ་རྒྱ་ནག་གཞུང་གསལ་བོ་ཅིག་ཁོ་ཚོ་ད་ཁོ་ཚོ་རྦད་དེ་ཞིབ་འཇུག་ཞེ་པོ་བྱས་ཡོད་རེད། དེ་འདྲ་བྱས་དུས་ ཁོ་ཚོས་གསལ་བོ་ཤེས་བསྡད་འདུག་ང་ཚོ་ངོས་ནས་གསལ་བོ་ཤེས་ནས་དེ་ཚོ་ལ་གཞི་བཞག་ནས་ང་ཚོ་མ་འོངས་པ་བོད་ཀྱི་ལས་དོན་བོད་ཀྱི་འཐབ་རྩོད་བོད་ཀྱི་རང་དབང་རྩོད་ལེན་དེ་ཚོ་དེ་ལེའུ་གསར་པ་ཞིག་འགོ་ཚུགས་པ་རེད་བསམ་འདུག་ལོང་། བྱས་ཙང་ད་ལྟ་ཏག་ཏག་ནི་སྐུ་ངོ་དོན་གཅོད་ནས་ང་ཚོ་འདི་ཅིག་ངོ་སྤྲོད་གནང་སོང་ང་། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་ཡིན་ནའི་ལས་འགྱུར་བ་ཅིག་ཕྱིན་ཡོད་རེད་གསུང་གི། བོད་ཀྱི་གནས་སྟངས་ལ་ནི་ཉམས་ཞིབ་གནང་མཁན་ཁག་ཅིག་གིས་གསུང་ཡག་བྱས་པ་ཡིན་ན། ས་བྱི་ཞི་རྒོལ་གྱི་ལས་འགུལ་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཧ་ལམ་མང་ཆེ་འདི་ཨ་ནི་59འི་རྗེས་ཀྱི་ཨ་ནི་མི་རབས་འདི་ཆགས་བསྡད་ཡོད་ལ། འདིའི་ནང་ལོགས་ནས་གཞོན་སྐྱེས་མི་རབས་གསར་པ་ཅིག་ཆགས་བསྡད་ཡོད་དུས། ཨ་ནི་ཁོ་ཚོའི་ཁྲོད་ལ་ཡིན་པ་ཡིན་ན་རྒྱ་ནག་གཞུང་རང་གི་སློབ་གསོ་ཐེབས་པའི་མི་རབས་ཅིག་རེད། ཡིན་ནའི་བོད་ནང་ལོགས་ལ་དབུལ་ཕྱུག་གི་ཁྱད་པར་དང་ནི། བོད་པ་དང་རྒྱ་མི་རིགས་ཀྱི་ཐོབ་ཐང་རེད། ནི་སྤྱི་ཚོགས་ཀྱི་ཐོག་ལ་འཚོ་གནས་བྱེད་ཡག་ཐོག་ལ་ཡིན་ནའི་ལས་བོད་པ་ཅིག་ཡིན་པའི་དབང་གིས་དཀའ་ངལ་མང་པོ་ཅིག་གི་འཕྲད་དུས། ཨ་ནི་ཚང་མས་ད་ཅིག་མ་འདོད་པའི་ནི་རྣམ་འགྱུར་དེ་གས་ཨ་ནི་2008་ཀྱི་ལོ་ལ་ནི་མངོན་གསལ་དོད་པོ་ཅིག་གི་བཏོན་པ་རེད། དེའི་དབང་གིས་ཡིན་པ་ཡིན་ན་ཨ་ནི་འདས་པའི་དུས་ཚོད་ནང་ལོགས་ཆ་བཞག་ན་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་ཡོད་རེད་ལ། ཅིག་གི་རང་སྐྱོང་ལྗོངས་དང་དེ་མིན་གྱི་ད་བོད་ཀྱི་ས་ཁུལ་ཁག་ནང་ལོགས་ཆ་བཞག་ནའི་ལས་དགེ་འདུན་པའི་ཁྲོད་ལ་ལྟ་རྟོག་བྱེད་ཡག་དང་། རང་སྐྱོང་ལྗོངས་ནང་ཆ་བཞག་པ་ཡིན་ན་དགེ་འདུན་པ་ཚོ་ནི་སྨན་བཅོས་ཀྱི་ཐོབ་ཐང་སྤྲད་ཡག་རེད། དབུལ་ཕྱུག་གི་ད་ཁྱད་པར་འདི་ཆུང་རུ་བཏང་ཡག་ཡིན་ཟེར་བྱས། ཡང་རང་སྐྱོང་ལྗོངས་ནང་ཆ་བཞག་པ་ཡིན་ནའི་ལས་ཡང་ཅིག་གི་གྲོང་གསེབ་ས་ཁུལ་དང་འདི་གའི་ནང་ལོགས་ལ་ཅིག་གི་དཔལ་འབྱོར་གྱི་རོགས་སྐྱོར་བྱེད་ཡག་དང་། འདི་འདྲས་ཀྱི་གནས་ཚུལ་ཅིག་བྱུང་བ་ལ་འདི་དང་དུས་མཚུངས་དམ་དྲག་གི་རྣམ་པ་འདི་ཤུགས་ཆེ་རུ་ཕྱིན་པ་རེད། འདི་གའི་མང་པོ་ཅིག་འདི་སྲིད་བྱུས་ཀྱི་འགྱུར་བ་ཅིག་ལ་ངོས་འཛིན་གནང་གི། སྐུ་ངོ་དོན་གཅོད་ནས་ཡང་ག་འདྲས་རེ་ཅིག་གཟིགས་ཀྱི་ཡིན་ནམ། ད་ག་རང་རེད། ད་དེ་རྒྱ་ནག་གཞུང་གིས་ག་རེ་ཟེར་ན་དེ་2008་ལོ་གནས་ཚུལ་དེ་བྱུང་ནས། དེ་ནས་སྔོན་མ་ནས་ནི་སྲིད་བྱུས་དེ་ག་རེ་ཟེར་ན་བོད་པའི་ཁག་ཅིག་བེད་སྤྱོད་བཏང་ནས་བོད་པའི་ཁག་ཅིག་ལ་དྲག་གནོན་བྱེད་ཡག་དང་ཅིག་ག་རེ་ཟེར་དེ་ནང་ཁ་བྲལ་རིང་ལུགས་པ་ཉུང་ཤས་རེད་ཟེར་ཡག་དང་། དེ་ནས་དེ་བོད་མི་རིགས་ཀྱི་འདོད་པ་མ་རེད། བོད་མི་རིགས་དེ་རྒྱ་ནག་གཞུང་ལ་ཞེན་ཁོག་ཡོད་པ་དང་། ལས་བྱེད་དེ་ཚོ་དེ་ཁོ་རྒྱ་ནག་གཞུང་ལ་ཡིན་ཤག་ཤག་དང་། ད་དེ་འདྲ་བྱས་ནས་ཅིག་ག་རེ་ཟེར་བ་ཅིག་ཁ་བྲལ་རིང་ལུགས་པ་ཁ་ཤས་ཅིག་ག་རེ་རེད་ཟེར་ན་དགེ་འདུན་པ་ཁ་ཤས་ཅིག་གིས་ད་སྔ་མོ་གི་ལམ་ལུགས་དེ་བསྐྱར་གསོ་བྱེད་ཡ་ཆེད་དུ་རེད་ཟེར་ནས་རྒྱ་ནག་གཞུང་གི་དྲིལ་བསྒྲགས་བྱེད་ཡ་ག་དུས་དེ་བྱས་ནས་མིག་ཚོ་ནང་ལ་ཕལ་ཆེར་ཅིག་50་59་ལོ་དང་རིག་གནས་གསར་བརྗེ་སྐབས་སྡུག་པོ་མྱངས་མྱོང་མཁན་གྱི་བུ་རྒྱུད་དང་དེ་ཚོ་མི་དང་དེ་ཚོ་བུ་རྒྱུད་ཀྱི་ཅིག་སེམས་ནང་ལ་ཁོ་སྡོད་མ་ཐུབ་འདི་ནི་བྱས་དེ་མིན་འགྲོ་བསམ་བསམ་གྱི་ཁོ་ཚོ་ཐབས་ཤེས་བྱས་ནས་འདི་ནི་བཟོས་བསྡད་པ་རེད། འོན་ཀྱང་ད་ལྟ་གི་སྒྲོལ་དཀར་ལགས་གསུངས་དེ་ཡང་ནང་བཞིན་གྱི་ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་དང་འགོ་ཁྲིད་བྱེད་མཁན་ཡིན་ན་འདྲ། དེ་ཚོ་ཚང་མ་ཡོད་མ་དེ་ཕལ་ཆེར་ད་100%་ཟེར་ན་ག་ཚོད་ཡིན་ན་99%་ཡོད་ད་དེ་ཚང་མ་དེ་ཚོ་ཐོག་ལ་བཅར་བ་མྱངས་མ་མྱོང་མཁན། ཁོ་ཁར་དམིགས་བསལ་སོ་སོ་ལ་ཅིག་དེ་འདྲ་མིན་པ་ཁོ་ཚོ་ཚང་མ་ཡོད་མ་བོད་མི་རིགས་ཁེ་ཕན་བོད་མི་རིགས་ཐོབ་ཐང་བོད་མི་རིགས་རང་དབང་ཟེར་ནས་དེ་གི་རྩོད་ཡ་རེད་མ་གཏོགས་སྒེར་གྱི་དེ་ཚོ་དང་དེ་ཚོ་ཐོག་ལ་མིན་པ་དེ་འདྲའི་ཤ་སྟག་ཅིག་དེ་འདྲ་བྱས་ནས་མཉམ་ཞུགས་བྱས་བསྡད་པ་རེད། མཉམ་ཞུགས་བྱས་དེ་ཐོག་ནས་ག་རེ་མཚོན་རེད་ཟེར་བོད་དེ། ད་ལྟ་གི་འཐབ་རྩོད་དེ་གྲལ་རིམ་དང་འདྲ་མི་འདྲ་དེ་ཚོ་མིན་པར་རང་དབང་དང་དེ་ཚོ་ཐོག་ནས་མི་རིགས་རིང་ལུགས་ཀྱི་སོ་སོ་གི་རང་དབང་དང་ཐོབ་ཐང་རྩོད་ཡག་དེ་འདྲའི་ལེའུ་གསར་པ་ཅིག་འགོ་བཙུགས་བསྡད་ཡོད་རེད། འགོ་བཙུགས་བསྡད་ཡོད་པ་རྐྱེན་གཅིག་གིས་རྒྱ་ནག་གཞུང་ད་ལྟ་གྲལ་རིམ་དང་ཅིག་དེ་ཚོ་ཁ་བྲལ་རིང་ལུགས་ཚོའི་དབྱེ་བ་མེད་པ་བོད་མི་ཅིག་ཡིན་པ་ཆ་ནས་རྡུང་རྡེག་མཉམ་དུ་བཏང་བསྡད་དགོས་རེད། ཁེ་ཕན་སྤྲད་དེ་བོད་མི་མཉམ་དུ་སྤྱི་བཏང་རྒྱ་ནག་གཞུང་དེ་ག་རེ་རེད་ཟེར་ན་ཅིག་ཆོས་ལ་ཁས་ལེན་མེད་པའི་གི་མི་རིགས་ཅིག་ལྟ་གྲུབ་ཡིན་པ་དང་སྤྱི་བཏང་རྒྱ་ནག་གི་རིག་གཞུང་དེ་ཡང་དེ་ཆོས་ལ་དེ་འདྲ་གི་རྩ་ཆེན་པོ་ཅིག་དོ་སྣང་མེད་པ། དངོས་པོ་ཡར་རྒྱས་དང་དངོས་པོ་ཁེ་ཕན་དང་དེ་ཚོ་ལ་ཞེ་པོ་ཅིག་དོ་སྣང་ཡོང་མཁན་གྱི་མི་རིགས་དང་རིག་གཞུང་ཅིག་ཡིན་པ་ཡིན་ཙང་ཁོ་ཚོས་བསམ་བློ་ག་དུས་བཏང་བ་ཡིན་ན། ཅིག་དངོས་པོ་དང་ཁེ་ཕན་དང་གོ་གནས་དང་དབང་ཐང་དང་དེ་ཚོ་སྤྲད་པ་ཡིན་ན། དེ་ནས་ཚང་མ་ཉོ་ཐུབ་པ་ཡིན་པ་དང་ཡིན་མིན་ན་དེ་ཁ་མ་ཉན་ན་དེ་ངས་དྲག་གནོན་བྱས་པ་ཡིན་ན་དེ་འཇིགས་སྐུལ་འོག་ནས་དེ་ནས་འོ་ཁ་ཉན་གི་ཡོད་རེད་བསམ་བསམ། ཁོ་ཚོས་ག་དུས་ན་བསམ་བློ་བཏང་ཡ་དེ་གང་ལ་བཏང་བསྡད་ཡོད་རེད། ད་བོད་མི་རིགས་ཚོ་ལ་ཁོ་ཚོ་བསམ་བློ་བཏང་སྟངས་དེ་འདྲ་རེད་འདུག་ད་ལྟ་སྒྲོལ་དཀར་ལགས་གསུངས་བསྡད་ནང་བཞིན་ཁོ་ཚོ་གི་བོད་ཀྱི་དཀའ་ངལ་དེ་ག་འདྲ་འཕྲད་པ་རེད་ཟེར་ཁོ་ཚོ་མཁས་པ་ཚོ་ལ་སྤྱི་བཏང་རྩ་བའི་གནད་དོན་དེ་བོད་དེ་སོ་སོ་རང་དབང་ཤོར་བསྡད་པ་དང་སོ་སོ་བོད་དེ་ལོ་རྒྱུས་ཐོག་ལ་རང་བཙན་རྒྱལ་ཁབ་ཡིན་པ་དང་ད་ལྟ་ཁོ་ཚོ་ཆོས་དད་རང་དབང་དང་དེ་ཚོ་སོ་སོ་འདོད་པ་མ་གང་བ། དཔེར་ན་ཅིག་གོང་ས་སྐྱབས་མགོན་མཆོག་ཕྱི་རྒྱལ་ནས་བོད་ལ་ཚུར་ཕེབས་མ་ཐུབ་པ་དེ་ཚོའི་ཐོག་ནས་བོད་མིའི་སེམས་ནང་ལ་སྡུག་བསྔལ་མང་པོ་ཡོད་པ་ཁོ་ཚོ་སྐུ་མདུན་ལ་མཚན་སྨད་ཞུ་བ་དེ་གི་བོད་མིའི་སེམས་ནང་ལ་ཞེ་པོ་ཅིག་ན་ཚ་ཆེན་པོ་བཟོ་གི་ཡོད་པ་དེ་ཚོ་ཁོ་ཚོ་ཚོར་ཐུབ་ཀྱི་ཡོད་མ་རེད། ཁོ་ཚོ་ག་དུས་ན་བསམ་བློ་བཏང་ན་ཕལ་ཆེར་དཔལ་འབྱོར་ཐོག་ནས་ཅིག་མ་བྱུང་བ་རེད། དཔལ་འབྱོར་ཐོག་ནས་འདོད་པ་མ་གང་བ་རེད། དཔལ་འབྱོར་ཐོག་ནས་ཅིག་ཅིག་མ་འགྲིག་པ་རེད། ཡིན་མིན་ན་དེ་ཚོ་བྱས་ནས་འགྲིག་རེད། དེ་ཁ་མ་ཉན་མཁན་ལ་དྲག་གནོན་བྱས་ན་དེ་ནི་ཁོ་ཚོ་ཞེད་འགྲོ་གི་རེད་བསམ་བསམ། ཁོ་ཚོ་གི་སྲིད་ཇུས་ཀྱི་གཞི་རྩ་དང་དེ་ཚོ་བསམ་བློ་བཏང་སྟངས་དང་སྲིད་ཇུས་བཏིང་ཡག་གི་གཞི་རྩ་དེ་དེ་ཚོ་ད་ལྟ་གང་ལ་འགྲོ་ནས་ད་ལྟ་བར་ལ་དེ་འདྲ་འགྲོ་ནས་ད་ལྟ་དེ་བོད་མིའི་དཀའ་ངལ་དངོས་གནས་དེ་སླེབས་ཐུབ་ཀྱི་མ་རེད། བོད་མིའི་དཀའ་ངལ་དངོས་གནས་ག་རེ་ཟེར་ན་ཆོས་དད་དང་དེ་མིན་རང་དབང་མེད་པ། བོད་ཀྱི་ཆོས་དང་རིག་གཞུང་ལ་ཁོ་ཚོ་གི་དགྲར་འཛིན་བྱས་ནས་དགེ་འདུན་ལ་སྡུག་པོ་བཏང་ཡ་སྐུ་མདུན་ལ་མཚན་སྨད་ཞུ་ཡ། བོད་མི་རིགས་ཀྱི་ཆོས་དང་རིག་གཞུང་རྩ་མེད་རྩ་གཏོར་བྱེད་ཡག་གི་སྲིད་ཇུས་དངོས་སུ་ལག་ལེན་བྱས་པ་དེ་འདྲ་བྱས་བསྡད་ཀྱི་ཡོད་པ་ཡིན་ཙང་དེ་ཚོ་ཐུག་བསྡད་ཡོད་པ་དེ་ཁོ་ཚོ་ཤེས་ཀྱི་ཡོད་མ་རེད། མ་ཤེས་པ་མ་ཚད། 2008་ལོ་རྗེས་ནས་ རྒྱ་ནག་གི་རྒྱ་ནག་ཆེས་མཐོ་བ་ལས་ཁུངས་ཀྱི་དེ་འདྲའི་གི་སློབ་སྟོན་པ་ཡིན་ཟེར་བསྡད་པ་དང་མཁས་པ་སྐད་གྲགས་ཅན་མང་པོ་ཅིག་གི་དཔྱད་རྩོམ་དང་དེ་ཚོ་ཁྲོད་ནས་ག་རེ་བཤད་དགོས་རེད་ཟེར་ན། བོད་མི་རིགས་ཀྱི་སོ་སོ་མི་རིགས་ལྟ་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཤག་དེ་སླེབས་པའི་རྐྱེན་གྱིས་ད་མ་འོངས་པ་ག་རེ་བྱས་ན་འགྲིག་གི་མི་འདུག་དེ་བཞིན་ད་མི་རིགས་དེ་རྩ་མེད་བཟོ་ཡ་ཆེད་དུ་མི་རིགས་ཟེར་ཡ་མིང་ཙམ་མེད་པ་བཟོ་དགོས་ཀྱི་འདུག་བོད་སྐད་ཡིག་དང་དེ་ཚོ་སློབ་སྦྱོང་བྱེད་ཡ་གོ་སྐབས་སྤྲད་ཉན་གི་མི་འདུག་བས་ད་ག་རེ་ཟེར་ན་བོད་པའི་བཙན་དབང་གི་ཐོག་ནས་རྩ་མེད་བཟོ་དགོས་འདུག་ཟེར་ཏེ་དེ་ཐོག་ནས་ག་རེ་མཚོན་གི་ཡོད་རེད་ཟེར་ན། ང་ཚོ་བོད་མི་རིགས་དེ་སོ་སོ་གི་མི་རིགས་ཀྱི་ལྟ་གྲུབ་དང་མི་རིགས་ཀྱི་ཆེ་མཐོང་དང་མི་རིགས་ཀྱི་ལ་རྒྱ་དང་དེ་ཚོ་ལྟ་བ་དེ་གཉིད་སད་པ་དང་མཉམ་དུ་རྒྱ་ནག་ངོས་ཕྱོགས་ནས་ཡང་ཁྱི་སྨྱོན་པ་ནང་བཞིན་དེ་མཐོང་འོང་དུས་ཁོ་ཚོ་བ་དེ་ལས་སྡུག་ཚ་བྱེད་ཀྱི་ཡིན་ཙང་བྱེད་དགོས་རེད་ཟེར་ཡ་དང་། དེ་ལས་སྡུག་ཚོད་ད་ལྟ་ལས་སྡུག་ཚོད་ཆེ་ས་སྔོན་མ་ལས་སྡུག་ཚོད་ཆེ་ས་མའོ་ཙེ་ཏུང་སྐབས་སུ་ལས་སྡུག་ཚོད་ཆེ་ས་བྱེད་དགོས་རེད་ཟེར་མཁན་དེ་དཔྱད་རྩོམ་དེ་ཚོ་བ་གཅིག་མ་རེད་གཉིས་མ་རེད། བ་ཡང་སེ་ཡང་སེ་ཡང་སེ་ཐོན་བསྡད་འདུག་དེ་ཚོ་ཐོག་ནས་ག་རེ་མཚོན་དགོས་རེད་ཟེར་ན་རྒྱ་ནག་ངོས་ཕྱོགས་ཁོ་ཚོ་བ་འཚེར་སྣང་སླེབས་བསྡད་པ་ཞེད་སྣང་སླེབས་བསྡད་པ། བོད་མི་རིགས་དེ་བ་དངོས་གནས་གཉིད་སད་ཤག་ད་དངོས་གནས་དྲང་གནས་མི་རིགས་གསར་བ་ཆགས་འདུག་སྔོན་མ་ཁོ་ཚོ་མཁས་པ་ཚོ་དེ་མི་རིགས་དེ་ཚོ་ལ་མི་རིགས་ལྟ་གྲུབ་དང་དེ་ཚོ་གཉིད་སད་ཀྱི་གཉིད་མ་རེད་ཟེར་ནས་ཁོ་ཚོ་དཔེ་དེ་འཇམ་པོ་ནང་ནས་ག་ལེ་ག་ལེ་ཅིག་ག་རེ་ཟེར། ཁོ་ཚོ་ཟེར་ན་སྦལ་པ་ཕྱི་ཚུགས་རྒྱག་པ་ནང་བཞིན་ག་ལེ་ག་ལེ་ཁོ་ཚོ་ཚོར་བ་མེད་པ་གང་ནས་རྩ་མེད་བཟོ་དགོས་རེད་ཟེར་བསྡད་པ་སྲིད་ཇུས་དེ་ཚོ་ད་ལག་ལེན་བྱེད་ཐུབ་མི་འདུག་ད་དཔེ་དེ་དྲག་པོ་བྱས་ན་མ་གཏོགས་བོད་མི་རིགས་དེ་བརླག་ཁེ་ས་མ་རེད། བོད་མི་རིགས་དེ་མི་རིགས་ཀྱི་ལྟ་གྲུབ་དེ་སླེབས་ཤག་ཟེར་ཡ་དེ་ཚོའི་ཚོར་བ་ཤུགས་ཆེན་པོ་དེ་ག་རེ་རེད་ཟེར་ན་2008་རྗེས་ནས་སླེབས་པ་རེད་མ་གཏོགས་2008་སྔོན་ལ་རྒྱ་ནག་གི་ཁོ་ཚོ་གི་སྲིད་ཇུས་དང་བོད་མི་རིགས་དེ་ག་ལེ་རིམ་པས་རིམ་པས་རིམ་པས་འཇམ་པོ་གི་ཐོག་ནས་རྩ་མེད་བཟོ་ཐུབ་ཡ་ཁོ་ཚོ་ཡིད་ཆེས་ཡོད་རེད་དེ། དེ་ཕྱིན་ཆད་ནས་ཡིད་ཆེས་མེད་པ་བརླག་བསྡད་ཀྱི་འདུག་དེ་ཚོ་ཚང་མ་དེ་ད་རེས་ཁོ་ཚོ་གི་སྲིད་ཇུས་འགྱུར་བ་མང་པོ་ཞིག་འགྲོ་བསྡད་ཡོད་རེད། འཇམ་ས་ནས་འཇམ་རྩུབ་ས་ནས་རྩུབ། རྩུབ་ས་ནས་ཧ་ལས་པ་རྩུབ། དཔེར་ན་ཡང་ནས་ཅིག་དགོན་པ་ཚང་མ་ལ་པུ་ལི་སི་ཅིག་དེ་ག་རེ་ཟེར་ཉེན་རྟོག་པ་ལས་ཁུངས་བཙུགས་ཡ་དང་ལས་བྱེད་བཏང་ཡ། གྲོང་གསེབ་ཁག་མང་པོ་ཅིག་ལ་དེ་འདྲ་བཏང་བསྡད་ཡ། དེ་ཚོ་འགྲོ་སོང་ག་ཚད་སྣང་མེད་བཏང་བསྡད་ཡ། འགྲོ་སོང་སྣང་མེད་བཏང་ནས་རྒྱ་ནག་ནང་གི་ཅིག་ག་རེ་ཟེར་རོ། ནང་ཁུལ་ནས་དེ་བདེ་སྲུང་གི་འགྲོ་སོང་དེ་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་ལས་ལྷག་ཙང་། དེ་འདྲ་བྱས་ད་འཛམ་བུ་གླིང་ཐོག་ཕལ་ཆེར་རྒྱ་ནག་རེད་མ་གཏོགས་དེ་འདྲ་འདྲ་ཅིག་སུ་ཡོད་ན། དེ་འདྲ་ཅིག་བཏང་བསྡད་ཀྱི་ཡོད་པ་དེ་ཚོ་ཚང་མ་ད་བོད་དང་ཡུ་གུར་ས་ཆར་བཏང་བསྡད་ཀྱི་ཡོད་རེད། དེ་ནང་བཞིན་ད་དམག་མི་དང་ག་ས་ག་ལ་དྲ་རྒྱ་བཟོ་ནས་རྦད་དེ་བོད་ཆོལ་ཁ་གསུམ་དེ་སྤྱི་ཡོངས་དེ་རྦད་དེ་བཙན་ཁང་ཆེན་པོ་ཅིག་བཟོ་ཡ། དེ་འདྲ་གི་ཆེད་དུ་འགྲོ་སོང་སྣང་མེད་བཏང་རྦད་དེ་དེ་འདྲ་བྱས་བསྡད་ཀྱི་ཡོད་རེད། དེ་ཚོ་བྱས་བསྡད་ཡ་ཚང་མ་ག་རེ་མཚོན་གྱི་རེད་ཟེར་ན་རྒྱ་ནག་དེ་ཞེད་བསྡད་ཀྱི་ཡོད་རེད། རྒྱ་ནག་དེ་རྦད་དེ་ག་རེ་ཟེར་དངངས་སྐྲག་སྐྱེས་ནས་ད་ག་རེ་བྱེད་དགོས་དེ་ད་རྦད་དེ། བོད་པའི་ཚང་མ་གཉིད་སད་ཤག་བསམ་དགོས་དེ་འདྲ་ཆགས་ནས་དེ་ལ་གཞི་བཞག་ནས་ད་ལྟ་གི་སྲིད་ཇུས་དེ་ཚོ་འཇམ་ས་ནས་སྔོན་མ་ལས་འཇམ་པ། རྩུབ་ས་ནས་སྔོན་མ་ལས་རྩུབ་པ་དེ་འདྲ་འགྲོ་བསྡད་ཡོད་རེད། འོན་ཀྱང་ཁོ་ཚོ་འཇམ་ནི་ཡིན་ན་འདྲ་རྩུབ་ཡིན་ན་འདྲ་ཁོ་ཚོ་ང་ཚོ་གསལ་བོ་ཤེས་དགོས་ཡ་གཅིག་ལ་ག་རེ་རེད་ཟེར་ན་བོད་མི་རིགས་དེ་རྩ་མེད་བཟོ་ཡ། དེ་ཡང་ཆོས་དང་རིག་གཞུང་དང་སྐད་ཡིག་བརྒྱུད་ནས་ང་ཚོ་མི་རིགས་འདི་རྦད་དེ་རྒྱ་མི་ལ་བརྒྱུད་ནས་རྩ་མེད་བཟོ་དགོས་ཡ་སྲིད་ཇུས་དེ། ག་དུས་ན་འགྱུར་བ་ཕྱིན་མེད་པ་མ་ཟད་དེ་ཐོག་ལ་ཤུགས་ཆེ་རུ་རྒྱག་ནས་ང་ཚོ་དཔེར་ན་བཀྲ་ཤིས་དབང་ཕྱུག་དང་དེ་ཚོ་དཔེ་བོད་ཡིག་སློབ་སྦྱོང་བྱེད་དགོས་བསམ་པ་ཟེར་བ་ཙམ་གཅིག་དེ་ནི་ཁ་བྲལ་རིང་ལུགས་པ་རེད་ཟེར་ནས་དེ་དྲག་གནོན་བྱེད་བསྡད་པ་དང་བོད་ཀྱི་སློབ་གྲྭ་བོད་སྐད་སློབ་སྦྱོང་བྱེད་ཡ་དེ་ཚོ་སྒོ་རྒྱག་ཐ་རྒྱ་ཇུས་གཏོང་སྒོ་རྒྱག་བསྡད་པ་དང་བོད་མི་ཚོ་དེ་གྲྭ་པ་བྱེད་དགོས་ཟེར་ཡ་ལ་དམ་དྲག་བཏང་ནས་དགེ་འདུན་པ་དེ་གྲངས་ཀ་འཕེལ་མ་ཤེས་པ་དགེ་འདུན་སྡེ་དེ་ཚོ་ནུས་པ་ཉམས་བཏང་ཡ་དེ་ཚོ་སྲིད་ཇུས་ཚང་མ་དེ་འཆར་གཞི་ལྡན་པ་སྒོ་ནས་ལག་ལེན་བྱེད་དང་དེ་ཚོ་ཚང་མས་ག་རེ་རེད་ཟེར་ན། ཁོ་ཚོ་འཇམ་ཡིན་ན་འདྲ་རྩུབ་ཡིན་ན་འདྲ་ང་ཚོ་བོད་མི་རིགས་རྩ་མེད་བཏང་སྲིད་ཇུས་དེ་འགྱུར་བ་འགྲོ་ཡོད་མ་རེད། ང་ཚོ་བོད་མི་ཚོ་མུ་མཐུད་དུ་འབད་བརྩོན་བྱེད་དགོས་ཡ་དེ་ད་རུང་མུ་མཐུད་དུ་གནས་བསྡད་ཡོད་རེད་ཟེར། ནོ། བྱས་ཙང་ཏག་ཏག་ནི་བཙན་བྱོལ་ནང་ལོགས་བཞུགས་མཁན་གྱི་བོད་མི་གཅིག་གིས་ནི་འདི་འདྲས་ཅིག་གསུངས་མྱོང་ཡོད། ད་2008་ཀྱི་ནི་བོད་ནང་གི་ལས་འགུལ་འདིའི་ཁྲོད་ནས་ཡིན་ན་བོད་མི་མང་པོའི་ཚེ་སྲོག་ཤོར་ཡོད་རེད། བོད་མི་ཉིན་རེའི་འཚོ་བ་ལ་ཡིན་ནའི་ལས་དེ་སྔ་དང་བྱས་པ་ཡིན་ན། དེ་བས་དམ་དྲག་ཆེ་རུ་ཅིག་ཕྱིན་ཡོད་རེད། ཡིན་ནའི་བོད་པའི་མི་རབས་གསར་པའི་ཁྲོད་ལ་ཡིན་ན་ང་བོད་པ་ཡིན་ཟེར་ཡག་གི་ངོ་བོ་འདི་ནི་སློབ་གསོ་འདི་ཤུགས་ཆེན་པོ་ཅིག་སླེབས་ཐུབ་ཡ་འདི་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ཀྱི་ཐོག་ནས་རང་བཞིན་གྱིས་སླེབས་བསྡད་པ་ཅིག་དང་བོད་པ་ཚོའི་ཁྲོད་ནས་དེ་འགྲོ་སོང་དང་ནི་དུས་ཚོད་བཏང་བྱས་སློབ་གསོ་རྒྱབ་མ་དགོས་པ་གཞུང་གི་དམ་དྲག་གི་སྲིད་བྱུས་འདི་གས་ཀྱི་ཐོག་ནས། ང་བོད་པ་རེད་ཤག་བོད་པ་དང་རྒྱ་མི་ནི་གི་ངོ་བོ་འདི་འདྲ་གི་མི་འདུག་ང་ཚོ་བོད་པ་ནི་ཁྱད་ཆོས་འདི་འདྲས་ཅིག་འདུག་བསམ་ཡ་དང་འདི་གའི་ཁྲོད་ནས་བོད་པའི་ནི་མི་རིགས་ཀྱི་ཆོས་དང་རིག་གཞུང་རྒྱལ་རབས་ལོ་རྒྱུས་འདི་གས་ལ་རྒྱུས་མངའ་ཤེས་རྟོགས་འདི་གས་ཤེས་རྟོགས་ཡོང་པའི་ཁྲོད་ནས་ཨ་ནི་སྤོབས་པ་སླེབས་ཡ་འདི་འདྲས་ཀྱི་རྣམ་པ་ཅིག་ལ་འགྱུར་བ་ཕྱིན་ཡོད་རེད། འདི་ཡིན་ནའི་ལས་རྐྱེན་ངན་གྲོགས་ཤར་ཅིག་གི་ཆགས་ཡིན་ཞེས་གསུང་གི་སྐུ་ངོ་དོན་གཅོད་ནས་ག་འདྲས་རེད་གཟིགས་ཀྱི་ཡོད་ན། དེ་རྒྱུ་རྐྱེན་གཅིག་རེད། འོན་ཀྱང་དེ་གཅིག་པོ་གཅིག་རྒྱ་མིའི་གདུག་པོ་གདུག་རྩུབ་ཙམ་གཅིག་གིས་ང་ཚོ་མི་རིགས་དེ་ཚང་མ་གཉིད་སད་དེ་ཁག་པོ་རེད། ག་རེ་ཟེར་50 58 59་ལོ། 56་ནས་བཟུང་ནས་59་དེ་ཚོ་ལ་དེ་རྒྱ་མིའི་གདུག་རྩུབ་དེ་ཧ་ལས་པ་གདུག་རྩུབ་ཆེན་པོ་རེད། བོད་མིའི་གདུག་པོ་བཏང་རེད། རི་དེ་ས་གཞི་ཆེན་པོ་དམ་རེད། འོན་ཀྱང་དེ་དུས་ད་ལྟ་ནང་བཞིན་གཉིད་སད་ཐུབ་པ་དང་ད་ལྟ་ནང་བཞིན་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་པ་ད་ལྟ་ནང་བཞིན་རྩོད་ལེན་བྱེད་ཐུབ་པ་དེ་འདྲ་བྱུང་ཡོད་མ་རེད། མི་མང་པོ་ཞིག་རང་སྲོག་བློས་བཏང་དཀའ་ལས་བརྒྱབ་ཡོད་རེད། འོན་ཀྱང་སྤྱི་ཡོངས་ནས་དེ་འདྲ་ཆགས་ཐུབ་ཡོད་མ་རེད། འོན་ཀྱང་ད་ལྟ་དེ་བོད་མི་རིགས་དེ་རྡོག་རྩ་གཅིག་སྒྲིལ་བྱས་ཏེ་མི་མང་པོ་ཞིག་བོད་མི་མང་པོ་ཞིག་རང་ལུས་མེར་སྲེག་བཏང་ཡ་མཚོན་པ་གི་ ནས་2008 ལོ་དེ་འདྲ་གི་སྙིང་སྟོབས་ཆེན་པོ་ཧ་ལས་པ་སྙིང་སྟོབས་ཆེན་པོ་སྒང་ནས་རང་སྲོག་བློས་བཏང་ནས་མདུན་ལ་དཀའ་ལས་རྒྱག་ནས་མདུན་ལ་མཆོང་དེ་ཚོ་བྱས་ནས་དེ་ཚོའི་ཐོག་ནས་མིག་དཔེ་བྱས་ནས་དེ་ནས་སླེབས་དགོས་རེད་མ་གཏོགས། གལ་སྲིད་རྒྱ་ནག་གི་གདུག་རྩུབ་འོག་ལ་དེ་ཚོ་གིས་ངོ་རྒོལ་བྱེད་མ་ཕོད་པ་ཡིན་ན། གལ་སྲིད་དེ་འདྲ་གི་ཅིག་མདུན་ལ་མཆོང་ནས་སོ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 ་གི་དེ་ཉེན་ཁ་དང་དེ་ཚོ་རང་སྲོག་དེ་ཚོ་ཚང་མ་བློས་བཏང་ནས་ཉེན་ཁ་ལ་མ་འཛེམས་པར་མདུན་ལ་ལངས་ནས་དེ་ཚོ་བྱས་ནས་མི་མང་གི་སེམས་ཤུགས་དེ་ཡར་སྤར་མ་ཐུབ་པ་ཡིན་ན། རྒྱ་མིའི་གདུག་རྩུབ་གཅིག་པོ་གིས་བོད་མིའི་སེམས་ཤུགས་དེ་སླེབས་ཀྱི་མ་རེད། མི་མང་པོ་ཅིག་སོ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 ་རང་སོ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 ་ཅིག་ག་རེ་ཟེར། རང་སྲོག་བློས་བཏང་ཡ་དང་སོ་སོ་སོ་རང་དབང་བློས་བཏང་ནས་བཙོན་ཁང་ནང་ལ་འཛུལ། ཞེད་སྣང་མེད་ཟེར་ཡ་དེ་འདྲ་བྱས་ནས། དཔེར་ན་ནི་རྒྱ་མི་གཅིག་ང་ལ་བཤད་མྱོང་། སྔོན་མ་ནས་ནི་2008སྔོན་ལ་ཡིན་ན། ཁོ་ཚོ་བོད་མི་ནང་ལ་བོད་པ་དེ་ཚོ་བཟུང་བ་འགྲོ་དུས་སྐྱེ་དམན་དང་སྤུ་གུ་དེ་ཚོ་ངུ་གི་རེད། སྐོར་ཅིག་སྐོར་ཅིག་ང་ཚོ་མི་དེ་བཟུང་མ་འགྲོ་རོགས་ཟེར་ཞུ་བ་འཐེན་ངུ། དེ་འདྲ་འདྲ་མི་འདྲ་བྱེད་ཡ་དང་བཟུང་མཁན་དེ་ཏོག་ཙམ་ཞེད་སྣང་འདྲ་བྱེད་གི་རེད། འོན་ཀྱང་2008ལོ་རྗེས་སུ་བོད་པ་བཟུང་ཡ་འགྲོ་དུས། བཟུང་ཡ་དེ་ཞེད་སྣང་བྱེད་གི་མི་འདུག་སྐྱེ་དམན་སྤུ་གུ་ངུ་གི་མི་འདུག་ཚང་མ་ཡོད་མ་ཁྱོད་རང་ཤུགས་རྒྱག་ཟེར་ནས་ཅིག་བཟུང་འགྲོ་མཁན་དེ་ཚོ་ལ་ཅིག་ཡ་བྱམས་པོ་འདྲ་བྱས་ནས། ད་ལྟའི་ཁོ་རང་ཚོ་མྱང་ཡ་རེད་དང་འོན་ཀྱང་ཤུགས་རྒྱག་ཤོག་ཟེར་ཡ་འདྲ་བོ་དེ་ཚོའི་ཆེད་དུ་ཁོ་ཚོ་ཁོ་དམག་མི་བྱས་མྱོང་ལ་ཁོ་ང་ཚོ་སྙིང་ནང་འདང་ཡོང་གི་འདུག་ག་རེ་རེད་ཟེར་ན། མི་ཞེད་སྣང་མེད་ཁར་མི་མང་དེ་ཚོ་ལ་ང་ཚོ་ག་འདྲ་ཁ་གཏད་བཅག་དགོས་རེད། སྔོན་མ་རེད་ན་ཁོ་ཚོ་བོད་མི་དེ་ཚོ་དང་སྐྱེ་དམན་དེ་ཚོ་ངུ་སྤུ་གུ་ངུ། ད་ནི་སྐུ་མཁྱེན་ད་ང་ཚོ་མ་བཟུང་རོགས། ང་ཚོ་ག་གེ་བྱས་མེད། ད་ང་ཚོ་གཙང་མ་ཡིན། ད་ང་ཚོ་ནག་ཉེས་མེད་ཟེར་ནས་ཞེ་པོ་ཅིག་བཤད་ནས་ཐབས་ཤེས་བྱས་དེ་ཚོ་ཁོ་ཚོ་གི་སྤོབས་པ་དང་ཧམ་པ་སྐྱེ་གི་འདུག་འོན་ཀྱང་ད་ལྟ་བ་ད་དེ་བ་ཡིན། ང་དེ་ཡིན། ང་ལངས་ཤུགས་དེ་ཡིན། ག་རེ་ཡིན་ན་ཡིན་ཟེར་ནས་ཞེད་སྣང་དང་དེ་ཚོ་ཅི་ཡང་མེད་པའི་སྒོ་ནས་སྙིང་སྟོབས་ཆེན་པོའི་སྒོ་ནས་གདོང་ལངས། དེ་ཡང་སྐྱེ་དམན་སྤུ་གུ་དང་ནང་མི་ཚང་མ་དེ་འདྲ་དེ་རྡོག་རྩ་གཅིག་སྒྲིལ་བྱས་ཡོང་དུས་ཁོ་ཚོ་དམག་མི་ཚོ་ཟིང་འཁྲུག་དང་སེམས་ནང་འདར་སིག་རྒྱག་གི་འདུག་དེ་ནང་བཞིན་གྱི་དེ་འདྲ་གི་སྙིང་སྟོབས་ཀྱི་བོད་མི་མང་པོ་ཞིག་ཚུར་ལོག་ཐོན་ནས། དེ་ནས་བོད་མི་གཞན་པ་ཚོ་ཕ་ཁ་ཚ་ཁ་ལྟ་བསྡད་མཁན། ཕ་ཤོ་ཚུ་ཤོ་བསྡད་བསྡད་མཁན། མཐོང་བསྡད་མཁན། གོ་བསྡད་མཁན་ཚང་མ་ལ་སེམས་ཤུགས་སྤར་བ་དེ་ཡང་རྒྱ་མིའི་གདུག་རྩུབ་གཅིག་པུ་གི་སེམས་ཤུགས་སླེབས་ཐུབ་མ་རེད། སེམས་ཤུགས་སླེབས་ཡ་གཙོ་ཆེ་ཤོས་དེ་ང་ཚོ་བོད་དཔའ་བོ་དཔའ་མོ་མང་པོ་ཅིག་དངོས་གནས་དྲང་གནས་སོ་སོ་བས་ད་ང་ཚོ་ཁ་ཤས་ཅིག་ང་ཚོ་མཐོང་ཐུབ་རེད། མང་ཆེ་ཤོས་ང་ཚོ་མཐོང་མ་ཐུབ་བ། ཁོ་ཚོ་སྡུག་སྦྱོང་ཚད་མེད་མང་པོ་ཞིག་མྱངས་ནོ། གཉའ་མ་ཞུམ་པ། མགོ་མ་སྒུར་བ། སྙིང་སྟོབས་ཆེན་པོ་གང་གདོང་ལེན་བྱེད་དང་དེ་བཞིན་ད་ནི་དཔའ་བོ་མཉམ་དུ་དཔའ་རོགས་ཚང་མ། དཔའ་བོ་གཅིག་གི་འོག་ནས་འདབ་མ་10ཡོད་ན་འདབ་མ་10དེ་རྗེས་ནས་དཔའ་བོ་ཆགས་འགྲོ་གི་འདུག་དེ་ནང་བཞིན་གྱི་དཔའ་བོ་དཔའ་མོ་དེ་ཚོ་དཀའ་ལས་བཞག་དེ་ཚོ་གི་སྙིང་སྟོབས། དེ་ཚོ་གི་བློས་བཏང་། དེ་ཚོ་རྐྱེན་གྱིས་བོད་མི་ཚང་མ་སེམས་ཤུགས་ཡར་ཆེ་རུ་ཆེ་རུ་འཕར། སྙིང་སྟོབས་ཆེ་རུ་ཆགས། བློ་ཁོག་ཆེ་རུ་ཆགས་འགྲོ་གི་འདུག་དེ་ཡང་གཙོ་ཆེ་ཤོས་ངས་བསམ་དེ་ཚོ་རེད་བསམ་གི་འདུག་ལོ། བྱས་ཙང་འདི་ཡིན་ནའི་ལས་ད་འདས་པའི་ལོ་10འི་ནང་ལ་ཡང་བོད་ནང་གི་ད་དམིགས་བསལ་གྱི་འགྱུར་བ་ཅིག་ཆགས་ཀྱི་ཡོད་རེད་ལ། 2008ཀྱི་ས་བྱི་ཞི་རྒོལ་ཆེན་མོ་འདི་ནི་དབང་གིས་ཡིན་ན་ཕྱོགས་གཅིག་ནས་བོད་ནང་ལོགས་ལ་འགྱུར་བ་ཅིག་འགྲོ་ཡ་དང་བོད་ནང་གི་བོད་མི་ཚོ་ནང་ཁུལ་ལ་ཤུགས་རྐྱེན་ཆེན་པོ་ཅིག་བྱུང་ཡོད་རེད་ལ། བཙན་བྱོལ་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ད་ག་ནང་བཞིན་གྱི་ལས་འགུལ་སྤེལ་ཡ་དང་བཙན་བྱོལ་ནང་གི་མི་རབས་གསར་པའི་ཁྲོད་ལ་2008ཀྱི་ལས་འགུལ་འདིའི་ཡང་ཤུགས་རྐྱེན་ལ་ག་འདྲ་ཅིག་གཟིགས་ཀྱི་ཡོད་ན། ད་བཙན་བྱོལ་ནང་ལ་ཤུགས་རྐྱེན་འདི་དངོས་གནས་དྲང་གནས་ཀྱི་བོད་ནང་ནས་ཚུར་ལ་སྔོན་མ་འདྲ་ཡིན་ན་ང་ཚོ་དཔེར་ན་ནི་ཅིག་58རེད་སྟེང་ནས་རིག་གནས་གསར་བརྗེ་ཆེན་པོ་བར་ལ་བོད་ནང་ལ་རྦད་དེ་བོད་ཀྱི་རིག་གཞུང་དང་ཆོས་དང་སྐད་ཡིག་དང་དེ་ཚོ་ཚང་མ་ཕལ་ཆེར་ཐལ་བརླག་བཟོ་རྒྱུ་ཚང་ནས་མཐོང་ཡ་ཚོར་ཡ་མེད་པ་ཡིན་དུས་ང་ཚོ་གི་རེ་བ་རྒྱག་ས་དང་ཆོས་དང་རིག་གཞུང་དང་ཚང་མ་ཡང་མ་རེ་བ་རྒྱག་ས་བཙན་བྱོལ་སྤྱི་ཚོགས་རྒྱག་ཡོད་རེད། བཙན་བྱོལ་སྤྱི་ཚོགས་དེ་ཚོ་སྲུང་སྐྱོབ་དཔེ་ཡག་པོ་བྱས་ཡོད་རེད། དེ་ཚོ་བྱས་པ་ཡིན་ཀྱང་དེ་ཚོ་དེ་ནི་ཁོ་བསྟན་པ་མེ་རོ་དེ་ཡར་བསླངས་ནས་ང་ཚོ་བོད་ནང་བསྟན་པ་ཡག་པོ་དར་ཐུབ་ཡ་དེ་ཚོ་ཚང་མ་བཙན་བྱོལ་ནང་བོད་མི་དཀའ་ལས་རྒྱག་བསྡད་པ་རེད། ད་2008ལོ་དེ་རྗེས་ནས་བལྟས་པ་ཡིན་ན་ང་ཚོ་བཙན་བྱོལ་ནང་གི་བོད་མི་མང་པོ་ཅིག་གིས་ཁོ་ཚོ་བསམ་བློ་བཏང་ཚུལ་དང་སེམས་ཤུགས་དང་དེ་ཚོ་འགྱུར་བ་དེ་ཚོ་མང་པོ་ཅིག་བོད་ནང་ད་འོང་ཚུལ་ཡོང་བསྡད་ཀྱི་འདུག་བ། དཔེར་ན་ཡང་ཅིག་སྐད་ཡིག་རྒྱག་སྟངས། ང་ཚོ་དཔེར་ན་ད་ང་ཚོ་ཚུར་ལོག་བསྡད་འདུག་རེད། བོད་ནང་ལ་ཕར་ཁ་པར་ཅིག་བཏང་བ་ཡིན་ན། ང་ཚོ་ཅིག་ལན་མི་འདུག་ཡིན་མིན་རྒྱ་སྐད་མི་འདུག་ཟེར་རྒྱ་སྐད་དང་དེ་ཚོ་འདྲ་མི་འདྲ་འདྲེས་འགྲོ། བོད་ནང་ཚུར་སྐོར་ཅིག་དེ་ད་ཐེངས་བོད་སྐད་གཙང་མ་རྒྱག་རོགས་བྱེད་ཟེར་ཚུར་ལབ་ང་ཚོ་ཚང་མ་ཚུར་ལོག་བསྡད་མཁན་བོད་མི་ཚོ་ངོ་ཚ་དགོས་བ། ཨོ་དེ་ནི་དེ་ངོ་ཚ་བ་འདི་ནི་དེ་བོད་ནང་ནས་བོད་སྐད་དེ་ཐ་སྙད་བེད་སྤྱོད་བཏང་བསྡད་ཡ་དེ་ཚོ་ང་ཚོ་གི་མ་ཤེས་ནས་ཅིག་ཁ་པར་བཏང་དེ་ཚོ་ནང་མི་ཡིན་ན་འདྲ་སྤུན་ཀྱག་ཡིན་ན་འདྲ་གྲོགས་པོ་ཡིན་ན་ཅིག་ཁ་པར་དང་དེ་ཚོ་སྐད་ཆ་བཤད་དེ་ཚད་དུ་དགོས་བ་འདྲ་ཆགས་བསྡད་ཡ། དེ་འདྲ་གི་རྐྱེན་གྱིས་ནི་བོད་མི་ཚོ་གི་བོད་སྐད་དེ་ཚོ་གཙང་མ་རྒྱག་ཡ། སྔོན་མ་ནི་ད་དབྱིན་ཇི་ནས་བཤད་ཀྱི་ཡོད་རེད། དེ་དབྱིན་ཇི་བདག་དེ་བོད་སྐད་ནང་ལ་མང་པོ་སྤྲད་བསྡད་ཡ་དེ་ཚོ་ཉུང་རུ་ཞེ་པོ་ཅིག་བཏང་བསྡད་ཡ། དེ་ཚོ་སྤྲད་མཁན་དེ་ཚོ་རྦད་དེ་ངོ་ཚ་བཟོས་ཏེ་སྔོན་མ་ནས་ནི་དབྱིན་ཇི་ཤེས་ཀྱི་ཡོད་ཟེར་ནས་བལྟས་ཙང་ཅིག་སྤོབས་པ་འདྲ་བྱས་བསྡད་ཡོད་རེད། ད་ལྟ་དེ་ཚོ་མིན་པ། བོད་སྐད་ནང་ལ་དབྱིན་ཇི་སྤྲད་ན་ངོ་ཚ་དེ་འདྲ་ཆགས་བསྡད་ཡ། བོད་སྐད་གཙང་མ་རྒྱག་བསྡད་ཡ། དེ་ནང་བཞིན་ཅིག་ག་རེ་ཟེར་ལྷག་དཀར་དུས་ཆེན་ཉོ་བ། ཕྱུ་པ་གོན་ཡ་དེ་ཚོ་ཚང་མ་ཡོད་མ་དེ་བོད་ནང་ཚོ་ཤུགས་རྐྱེན་སླེབས་ནས། བཙན་བྱོལ་ནང་བོད་མི་ཚང་མ་ལ་དེ་ནི་ང་བོད་མི་ཡིན་ཟེར་ཡ་དེ་སྔོན་མ་ནས་དོན་སྤྱི་བཏང་ནས་ཁོ་ག་རེ་ཟེར་ཅིག་རྒྱལ་བ་ཡིན་པ་བཀའ་དྲིན་བོད་མི་ཚོ་ཁོ་འཛམ་བུ་གླིང་ག་ས་ག་ཆེ་མཐོང་དེ་ཚོ་ཡོད་དང་སྤོབས་པ་ཡོད་རེད། དེ་ལས་ལྷག་ཏུ་སྤོབས་པ་སྐྱེ་སྤོབས་པ་སྐྱེ་ཡ་མི་ཚད་ཆབ་སྲིད་དང་མི་རིགས་ལས་འགུལ་དང་དེ་ཚོ་ཐོག་ལ་སྐད་ཡིག་དང་དེ་ཚོ་ཐོག་སྲུང་སྐྱོབ་ལས་གཞི་དེ་ཞེ་པོ་ཅིག་ ལོ་2008་ལོ་རྗེས་ནས་ཞེ་པོ་ཅིག་རྒྱ་ཆེན་པོ། ཁྱབ་ཆེན་པོ། གཏིང་ཟབ་པོ་དེ་འདྲ་ཆགས་སོང་། དེ་གི་དེ་ཚོ་ཚང་མ་བོད་ནང་ཚུན་ཤུགས་རྐྱེན་སླེབས་བསྡད་ཡ་ཞིག་རེད་བ། ལོང་། ད་དེ་མིན་དོན་དུ་མང་གཙོ་དེ་ཚོ་ཐོག་ནས་ཤུགས་ཆེན་པོ་ཞིག་སླེབས་སོང་། རེད། བྱས་ཙང་ཏག་ཏག་ཨ་ནི་འདས་པའི་ལོ་10་འདིའི་ནང་ལོགས་ཆ་བཞག་ནས་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཆབ་སྲིད་ཀྱི་སྐུ་དབང་ཚང་མ་མི་མང་གིས་ད་འོས་འདེམས་གནང་པའི་དབུ་ཁྲིད་ལ་གནང་ཡ་ད་དེ་འདྲས་ཅིག་བྱུང་ཡོད་རེད་ལ། ད་དེ་འདྲས་ཅིག་གི་ཐོག་ནས་དེ་ཡིན་ནའི་ལས་ང་རང་ཚོ་བོད་ཀྱི་ལོ་རྒྱུས་ཐོག་གི་ད་འགྱུར་བ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ད་2008་ནས་ད་ལྟ་བར་ལ་ད་འདས་པའི་ལོ་10འི་ནང་ལོགས་བོད་ནང་ལ་ཡིན་ནའི་ལས་ཨ་ནི་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་གྱི་ཤུགས་རྐྱེན་ཆེན་པོ་ཅིག་རེད། བཙན་བྱོལ་ནང་ལོགས་ལ་ད་ག་ནང་བཞིན་གྱི་ཡང་དམངས་གཙོའི་ཐོག་ལ་གོམ་སྟབས་སྤོ་ཡག་གི་ཐོག་ལ་ཡིན་པས་ན། དེ་བས་ཡང་གོམ་པ་རྒྱ་ཆེན་པོ་ཅིག་གི་སྤོས་གནང་པ་འདི་ཡིན་ནའི་རྒྱལ་བ་རིན་པོ་ཆེ་ནས་ནི་ཆབ་སྲིད་ཀྱི་སྐུ་དབང་འདི་ད་བཞེས་ཀྱི་མེད་ཟེར་བྱས་འདུག་ཟེར་ནི་དམིགས་བསལ་གྱི་ད་རྒྱལ་བ་རིན་པོ་ཆེ་ནས་འདི་ཅིག་བཀའ་གནང་གི་འདུག་ཨང་ཅིག་གི་མ་སྐུལ་དང་བླངས་ཀྱི་ཐོག་ནས་ནི་དགའ་ཞིང་སྤྲོ་བའི་ཐོག་ནས་གནང་བ་ཡིན་བཀའ་གནང་གི་འདི་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འདི་འདྲས་ཅིག་ཡོད་པའི་དབང་གིས་ཨ་ནི་ཡང་དམངས་གཙོའི་ཐོག་ལ་གོམ་སྟབས་སྤོ་ཡག་ཡིན་ནའི་ཡུལ་གྲུ་གཞན་དག་དང་མ་འདྲ་གི་དམིགས་བསལ་ཅིག་གི་བྱུང་ཡོད་རེད་བ། དེ་འདྲ་ཡིན་ད་ཡིན་ད། འོན་ཀྱང་གཙོ་ཆེ་ཤོས་ང་ཚོས་ཤེས་དགོས་ཡ་གཅིག་ལ། སྐུ་མདུན་གྱིས་འདི་ཚོ་ཅིག་གནང་བསྡད་ཡ་དང་འདི་ཚོ་ཐོག་ནས་ང་ཚོ་ག་རེ་མཚོན་ཐུབ་འདུག་ཟེར་ན། སྐུ་མདུན་གྱིས་བོད་མི་སོ་སོ་གི་མི་རིགས་ལ་ད་དཔེ་ཡིད་ཆེས་དང་བློས་འགེལ་དེ་ཤུགས་ཆེ་རུ་ཞེ་པོ་ཅིག་ཕྱིན་ཡོད་རེད། ག་རེ་རེད་ཟེར་ན། ཅིག་ཕ་མ་གི་སྤུ་གུ་ནང་བཞིན་ཨ་མ་སྤུ་གུ་ཞེ་པོ་ཅིག་འཇོན་གི་འདུག་བསམ། དེ་ནས་ཕ་མ་དགའ་གི་རེད། དེ་ནས་ལག་པ་གློད་གི་རེད། སྤུ་གུ་དེ་འཇོན་པོ་དེ་སྔོན་མ་ནས་ཐོན་ཐུབ་ཀྱི་ཡོད་མ་རེད། ག་དུས་ཡིན་ན་རྒྱལ་བ་ཡིན་ནོར་བུ་ལ་བློ་ཇུས་འདྲི་མཁན་རྒྱལ་བ་ཡིན་ནོར་བུ་ཞེས་ལས་ཀ་ཡག་པོ་བྱེད་མཁན་རྒྱལ་བ་ཡིན་ནོར་བུ་སྐུ་དྲིན་ཡིན་ཟེར། ལས་ཀ་སྡུག་ཅག་བྱེད་མཁན་སྐུ་མདུན། ད་སྐུ་མདུན་གསུངས་སོང་ད། སྐུ་མདུན་གཅིག་གཅིག་རེད་གཉིས་ཡིན་ཟེར། སྐུ་མདུན་ལག་པ་ཤུ་ས་བྱས་དེ་ཚོ་རྐྱང་རྐྱང་བྱས་ནས་སྐུ་མདུན་རང་ཁ་ཉེ་བསྡད་པ་རེད། འོན་ཀྱང་2008་དང་དེ་ཚོ་རྗེས་སུ་ལ་ང་ཚོ་གི་བྱེད་སྟངས་དེ་ཚོ་ཅིག་བོད་ནང་གི་བོད་མི་ཡིན་ན་ར་ཚུར་ལོག་ཚང་ཡ་མ་བྱེད་སྟངས་དེ་ཚོ་གི་ངས་ང་རང་དེ་བསམ་ཚུལ་ན་སྐུ་མདུན་ཡིན་ན་དཔེ་ཞེ་པོ་ཅིག་ཡིན་གི་ཐད་ད་དངོས་གནས་དྲང་གནས། ང་ཚོ་མི་རིགས་འདི་མི་ཐུག་གསར་བ་ཡིན་ན་འདྲ་ག་དུས་ཡིན་ན་ད་ལྟ་དེ་དངོས་གནས་འདྲ་ད་སོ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 ་ཅིག་རང་ཚོད་ཟིན་ས་རེད། ད་སྣང་དག་མི་འདུག་བསམ་ནས་ཡིད་ཆེས་བློས་འགེལ་དང་སོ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 ་དཔེ་དགའ་བོ་ང་བོ་སྒང་ནས་དེ་བྱེད་ཡ་དེ་རེད། དེ་མིན་ན་སྐུ་མདུན་སྔོན་མ་དེ་མ་གནང་བ་དེ་སྐུ་མདུན་གྱི་དབང་ཆ་དང་འདི་ཚོ་ལ་ཞེན་ཆགས་པ་དང་དབང་ཆ་སྤྲད་འདོད་མེད་པ་དང་ཡོད་མེད་ན་ཅིག་ག་རེ་ཟེར་རོགས་ཅིག་སྤྲད་མ་ཐུབ་པ་དེ་འདྲ་རྩ་བ་ཉིད་ནས་མ་རེད་བ། འདི་ཚོ་སྔོན་མ་ནས་60་ལོ་ནས་སྤྲད་དགོས་སྤྲད་དགོས་སྤྲད་དགོས་གསུངས་བསྡད་ཡོད་རེད། མི་ཚང་མས་ཤེས་བསྡད་ཡོད་རེད། སྐུ་མདུན་གྱི་དབང་ཆ་མ་བྱས་ན་ང་ཚོ་བོད་མི་རིགས་ག་རེ་བྱེད་དགོས་རེད། ད་ང་ཚོ་ཡོང་གི་མ་རེད། འཇོན་གི་མ་རེད། འཛམ་བུ་གླིང་མི་མང་པོ་བཤད་བསྡད་ཡོད་རེད། རྒྱ་མིས་བཤད་ང་ཚོ་བོད་པས་ད་ག་རང་བསམ་བསྡད་ཡོད་རེད། བསམ་བསྡད་ཡོད་རེད། འོན་ཀྱང་སྐུ་མདུན་གྱི་དགོངས་པ་ལ་ཨང་དང་པོ་ནས་བོད་མི་ཚོ་སོ་སོ་སོ་རང་མགོ་ཐོན་ཡ་དང་ཏཱ་ལའི་བླ་མ་ཡོད་ན་མེད་ན་བོད་མི་རིགས་སོ་སོ་གི་རང་དབང་རྩོད་ལེན་དེ་ཚོ་ལམ་ཁ་དེ་ལ་འགྲོ་ཐུབ་ཡ་དེ་ལ་སྐུ་མདུན་གྱིས་དཔེ་ད་དཔེ་འདས་པའི་བཙན་བྱོལ་ནང་གི་ལོ་རྒྱུས་བལྟས་པ་ན་དེ་རྐྱང་རྐྱང་ཆེད་དུ་འབད་བརྩོན་བྱས་ནས་62་ནས་དམངས་གཙོ་དམངས་གཙོ་དམངས་གཙོ་ཟེར། བོད་མི་ཚོ་དམངས་གཙོ་ཡག་ལ་འབུད་རྒྱག་རྐྱང་རྐྱང་རྒྱག་སྐུ་མདུན་གྱིས་དམག་ལ་ག་ཚོད་གནང་ན་ཡག་ལ་འབུད་རྒྱག་རྒྱག་ནས་སྐྱབས་སུ་མཆི་ཡིན་ཟེར། འདི་ནས་ལས་འགན་ཚང་མ་སྐུ་མདུན་མགོ་ལ་ཕར་སྤྲད། དེ་མིན་ཚང་མ་ཡང་མར་སྐྱབས་སུ་མཆི་ཡིན་ཟེར། དེ་ནས་ཅིག་དད་པ་དང་དེ་ཚོ་ཞེ་པོ་ཅིག་ཡིན་པའི་རྣམ་པ་ཐོག་ནས་འགན་མ་འཁུར་བ་བྱས་བོད་སྐུ་མདུན་སྒང་ལ་ཡང་སྐད་བསྡད་པ་རེད། འོན་ཀྱང་2008་དང་དེ་ཚོ་དོན་རྐྱེན་དང་དེ་ཚོ་ཐོག་ནས་བྱུང་བ་བལྟས་པ་ཡིན། དེ་ནས་རྦད་དེ་ད་ཡིད་ཆེས་ཧ་ལས་པ་སླེབས་ཐུབ་པ་དེ་ག་རེ་རེད། བོད་ཟེར་ཡ་དེ་ང་ཚོ་བཙན་བྱོལ་གཅིག་པོ་མ་རེད་བ། བོད་ཚོ་ནང་ཚང་མ་དེ་ནི་ལྷག་པར་དུ་ང་ཚོ་བཙན་བྱོལ་ནང་སྐབས་སྐབས་ས་གནས་སུ་ནི་རྙོག་དྲ་བྱུང་ནས་བོད་ནང་ཚུར་ལེན་བྱེད་ཡ་དེ་ཚོ་བལྟས་པ་ན་ཨ་ལས་ང་ཚོ་ལས་སེམས་ཚོར་བ་ཞིག་མེད་འགྲོ་བསམ་བསམ་དེ་འདྲ་ཆགས་བསྡད་ཀྱི་འདུག་བ། དེ་ཚོ་ཐོག་ནས་དངོས་གནས་དྲང་གནས་ཀྱི་སྐུ་མདུན་སྤུ་གུ་ཕ་མ་གི་སྤུ་གུ་ད་ལག་པ་གློད་ནས་ད་སྤུ་གུ་ཚོ་རྒྱུག་དགོས་རེད་ད་ཟེར། སྤུ་གུ་ཚོ་རྒྱུག་བྱེད་པ་རེད། རྒྱུག་དུས་ཁོ་ཟ་ངེ་ཟ་ངེ་ཏོག་ཙམ་ཡོང་གི་རེད་ད། ཏོག་ཙམ་གློད་ནས་དེ་ནས་སོ་སོ་ཉམས་མྱོང་ལེན་བྱེད་ཀྱི་ཡོད་རེད། དེ་ནང་བཞིན་གཙོ་ཆེ་ཤོས་གཙོ་ཆེ་ཤོས་གཙོ་ཆེ་ཤོས་དེ་ག་རེ་ཟེར། སྐུ་མདུན་ལ་ཨ་ལས་ད་དངོས་གནས་དྲང་གནས་བོད་ཚོ་ནང་བོད་མི་ཚང་མ་གི་ད་དངོས་གནས་དྲང་གནས་ཀྱི་གཉིད་སད་པ་ནང་བཞིན་གྱི་ལྟད་མོ་འདས་པའི་ལོ་50 50 60་ལ་དཀའ་ལས་རྒྱག་བསྡད་ཡ་དེ་གྲུབ་འབྲས་ད་བྱུང་སོང་། ད་ཅིག་དམིགས་ཡུལ་སྔོན་མ་དམིགས་ཡུལ་བསམ་ཚོད་ནང་བསམ་ཚོད་ནང་བཞིན་གྱི་འགྲུབ་ཡོང་གི་འདུག་ཨ་བསམ་བསམ་དེ་འདྲ་གི་ཡིད་ཆེས་ཅིག་ཏན་ཏན་སླེབས་པ་རེད་བསམ་གི། དེ་མིན་དོ་ག་ཙམ་གློད་གི་མ་རེད་ད་སྙིང་རྗེ་བོད་མི་ཚོ། ཞུས་ཙང་ད་འདི་ནས་ལས་ཡང་བཙན་བྱོལ་ནང་གི་འགྱུར་བ་ཅིག་ཆགས་ཀྱི་ཡོད་རེད། ས་བྱི་ཞི་རྒོལ་ཆེན་མོ་ནས་ད་ལྟ་བར་གྱི་ད་ག་ནང་བཞིན་ཡང་ས་བྱི་ཞི་རྒོལ་ཆེན་མོ་འདི་ད་བྱུང་པའི་འདས་པའི་ལོ་10འི་ནང་ལོགས་ལ་རྒྱལ་སྤྱིའི་ཐོག་ལ་ད་ཅིག་གི་བོད་ཀྱི་གནས་སྟངས་ལ་དོ་སྣང་བྱེད་ཡ་དང་དེ་གས་ཀྱི་ཐོག་ལ་ཡང་ག་འདྲ་ཅིག་གི་གཟིགས་ཀྱི་ཡོད་ན། རྒྱལ་སྤྱིའི་ཐོག་ལ་བོད་དོན་ལ་རྒྱབ་སྐྱོར་གྱི་ལས་འགུལ་དེ་ག་རེ་ཡོད་ཟེར་ན་སྤྱིར་བཏང་སྔོན་མ་ནང་བཞིན་གྱི་ནུས་པ་ལྡན་པ་ཞིག་ཡོང་ཐུབ་ཀྱི་དེ་འདྲ་ཡོང་གི་མ་རེད། དེ་ག་རེ་ཟེར་རྒྱབ་སྐྱོར་ཉུང་འགྲོ་བ་མ་རེད། གཙོ་ཆེ་ག་རེ་ཟེར་ན་རྒྱ་ནག་དེ་དཔལ་འབྱོར་དང་དེ་ཚོ་སྟོབས་ཤུགས་ཆེ་ནས། རྒྱ་ནག་གི་ཤུགས་རྐྱེན་དེ་ཕྱི་རྒྱལ་ལ་མང་པོ་ཞིག་སླེབས་ནས་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་མང་པོ་ཞིག་རྒྱ་ནག་ལ་ཞེ་པོ་ཅིག་བསྟུན་དུ་དགོས་པ་ཆགས་བསྡད་འདུག་བ། དེ་བཞིན་དེ་ཚོ་བསྟུན་དུ་དགོས་པ་ཆགས་ནས་བསྟུན་བསྡད་ཡོད་པ་གནས་སྟངས་ཆགས་བསྡད་རེད། བསྟུན་བསྡད་པ་གནས་སྟངས་ཆགས་བསྡད་ཡོད་རེད་དང་འོན་ཀྱང་ ཁོ་ཚོ་གི་རྒྱ་ནག་ལ་བསྟུན་དགོས་པའི་རྐྱེན་གྱིས་སེམས་ནང་ལ་ཁོང་འཛིན་དང་མ་དགའ་བ་དེ་དཔེ་བསགས་བསྡད་ཡོད་རེད། དེ་ནང་བཞིན་གྱི་བོད་ཀྱི་གནས་ཚུལ་དེ་གསལ་བོར་གསལ་རུ་ཞེ་པོ་ཅིག་ཆགས་ནས་བོད་པ་ལ་བདེན་པ་ཡོད་པ་དེ་ཧ་ཅང་ཤེས་ཀྱི་ཡོད་རེད། འོན་ཀྱང་ད་ལྟ་བར་ལ་ང་ཚོས་བལྟས་པ་ཡིན་ན་རྒྱལ་སྤྱིའི་གི་ད་ལྟ་རྒྱ་ནག་གི་དཔལ་འབྱོར་དང་དེ་ཚོ་དང་ནུབ་ཕྱོགས་པ་དེ་དཔལ་འབྱོར་ཉམས་བསྡད་པ་དེ་གི་དཀའ་ངལ། དེ་ནས་ནང་ཁུལ་གྱི་གྲ་འགྲིག་མ་འགྲིག་དེ་འདྲའི་འདྲ་མི་འདྲ་དང་དེ་ནས་ཁ་ཆེ་དེ་འཇིགས་སྐུལ་རིང་ལུགས་རྙོག་དྲ་དེ་ཚོ་འདྲ་མི་འདྲ་རྒྱལ་སྤྱིའི་ཐོག་དེ་ཚོ་བྱས་ནས་ཅིག་ཤུགས་གཅིག་ལ་རུ་རྒྱག་མ་ཐུབ་པ་དང་དོ་སྣང་དེ་དེ་འདྲ་མེད་པ་བྱེད་མ་ཐུབ་པ། རྒྱ་ནག་དང་དེ་ཚོ་ལ་དེ་ནས་ཏོག་ཙམ་གོ་སྐབས་ཅིག་ཐོབ་བསྡད་པ་དེ་འདྲའི་གནས་སྟངས་འོག་ལ་འདས་པའི་ལོ་10་དེ་ལ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། 2008་ནས་བཟུང་ནས། དེ་འདྲ་རེད་དང་འོན་ཀྱང་སྤྱིར་བཏང་བོད་དོན་རྒྱབ་སྐྱོར་དེ་ཉམས་ཡོད་མ་རེད། འོན་ཀྱང་སྔོན་མ་བོད་དོན་རྒྱབ་སྐྱོར་དེ་བྱེད་དུས་ག་རེ་ཟེར་རྒྱ་ནག་ནུབ་ཕྱོགས་རྒྱལ་ཁབ་སྟོབས་ཆེན་པོ་ཚང་མ་ཡོང་མ་དཔལ་འབྱོར་ཞེ་པོ་ཡོད། རྒྱ་ནག་ནང་ལ་དེ་ཕྱི་རྒྱལ་ལ་རེ་དགོས་ཡ་མང་པོ་ཞིག་ཡོད་པ་ཡིན་ཙང་དེ་དུས་ཀྱི་རྒྱབ་སྐྱོར་དེ་ནུས་པ་ཞིག་ཐོན་ཐུབ་ཡོད་རེད། ད་ལྟ་གི་རྒྱབ་སྐྱོར་དེ་རྒྱབ་སྐྱོར་སྔོན་མ་དང་འདྲ་འདྲ་རེད་དང་འོན་ཀྱང་རྒྱ་ནག་དེ་སྟོབས་ག་ལ་གང་ཙམ་ཆེ་བ་ཡིན་ཙང་ནུས་པ་དེ་དེ་འདྲ་རང་ཐོན་ཐུབ་ཀྱི་མི་འདུག་འོན་ཀྱང་རྒྱ་ནག་དེ་ཉི་མ་རྟག་པར་མེ་ཏོག་ནི་བཞད་བསྡད་ཀྱི་མ་རེད། མ་འོངས་པ་ག་རེ་གི་དམངས་གཙོ་གི་དང་དེ་ཚོ་གི་ཐོག་ནས་ཏན་ཏན་ཁོ་གི་མ་འོངས་པ་འདྲ་ཡིན་ན་དེ་ཚོ་ཐོག་ནུས་པ་དང་ཤུགས་ཆེར་འགྲོ་ཡ་དང་གྲ་སྒྲིག་ཆགས་ཡ་གཏིང་ཟབ་རུ་འགྲོ་ཡ་དེ་ཚོ་ཐོག་ལ་འགྲོ་བསྡད་ཀྱི་ཡོད་པ་ཧ་ཅང་གི་གསལ་བོ་རེད། དེ་འདྲ་བྱེད་དུས་ང་ཚོ་དཔེ་འདྲ་ནི་ཅིག་ཚགས་པར་ནང་དོན་ཡ་དང་ཕྱི་རྒྱལ་གྱི་དཔོན་པོ་དང་རྒྱ་ནག་ལ་ཐུག་སྟེ་བོད་དོན་སྐོར་སྐད་ཆ་བཤད་ཡ་དེ་ཚོ་དེ་སྔོན་མ་ལ་བསྡུར་ན་ཉུང་དུ་ཡོད་རེད། འོན་ཀྱང་དཔལ་འབྱོར་དང་དེ་མིན་པ་གི་ཅིག་ག་རེ་ཟེར་ཅིག་མངོན་གསལ་དོད་པོ་མིན་པ་གི་རྒྱབ་སྐྱོར་དེ་ཚོ་དེ་ཤུགས་ཆེ་རུ་འགྲོ་བསྡད་ཡོད་རེད། དེ་བཞིན་རྒྱལ་སྤྱིའི་ནང་ལ་རྒྱབ་སྐྱོར་དེ་ཤུགས་ཆེ་རྒྱབ་སྐྱོར་དེ་ཉུང་ཡོད་རེད་ཉུང་ཡོད་མ་རེད། འོན་ཀྱང་ནུས་པ་དེ་སྔོན་མ་ནང་བཞིན་ཐོན་ཐུབ་ཡོད་པ་དེ་ཚོ་ཐོག་ལ་ང་ཚོ་ཕྱི་ལོགས་སྡོད་པའི་བོད་མི་ཡིན་ན་ར་རྒྱལ་སྤྱི་ཚང་མ་གི་མ་འོངས་པ་འབད་བརྩོན་བྱེད་ས་དང་དེ་ཚོ་བྱེད་ཡ་སྟོང་ཆ་མང་པོ་ཞིག་ཡོད་རེད། དེ་ཚོ་ཤུགས་རྒྱག་དགོས་ཡ་རེད་བསམ་འདུག་ལོ། བྱས་ཙང་ད་འདི་ཡིན་ནའི་ཡང་འདས་པའི་ད་ལོ་ངོ་10འི་ནང་གི་ང་རང་ཚོ་བོད་པའི་ཁྲོད་ཀྱི་འགྱུར་བ་ཅིག་གི་ཆགས་ཀྱི་ཡོད་རེད་ལ། ད་ད་དུང་བོད་ཀྱི་དཀའ་རྙོག་འདི་སེལ་མེད་དུས་འཐབ་རྩོད་འདི་མུ་མཐུད་གནས་བསྡད་པ་ཅིག་གི་ཆགས་ཀྱི་ཡོད་དུས་འདིའི་ལས་འགན་འདི་ཡིན་ནའི་ད་མི་རབས་བརྗེ་པོ་ལོག་པའི་ཁྲོད་ནས་མི་རབས་གསར་པའི་སྒང་ལ་སླེབས་བསྡད་ཀྱི་ཡོད་རེད། མི་རབས་གསར་པའི་ངོས་ནས་ད་བོད་ཀྱི་ནི་འཐབ་རྩོད་འདི་མུ་མཐུད་གནས་ཡག་དང་བོད་ཀྱི་དཀའ་ངལ་སེལ་ཐབས་ཀྱི་ཐོག་ལ་ཅིག་གི་ཕྱག་ལས་གནང་ཕྱོགས་ཡིན་ནའི་རེད། ལས་འགུལ་སྤེལ་ཕྱོགས་དང་འདི་གས་ཀྱི་ཐོག་ལ་ད་སྐུ་ངོ་དོན་གཅོད་ནས་ང་ཚོ་ཡང་ག་འདྲ་ཅིག་གཟིགས་དགོས་ན་ད་མ་འོངས་པའི་ཅིག་ལོ་10 20་ད་བོད་ཀྱི་དཀའ་ངལ་འདི་མ་སེལ་བར་དུ་ནི་བོད་པའི་མི་རབས་གསར་པའི་ཐོག་ནས་ད་ཅིག་གི་ལས་དོན་སྤེལ་ཕྱོགས། གཏིང་ནས་ཡིད་ཆེས་ཤིག་སླེབས་བསྡད་འདུག་དངོས་གནས་དྲང་གནས་སེམས་པ་ཧ་ལས་པ་དགའ་བོ་གང་ནས། ང་བཙན་བྱོལ་ནང་ལ་འགྲོ་ནས་བཙན་བྱོལ་ནང་བོད་གཞུང་དེ་ཡིན་ན་འདྲ་དེ་མིན་བཙན་བྱོལ་སྤྱི་ཚོགས་ནང་གི་ལོ་20 30་མ་དག་དུས་ཚོད་ཅིག་བ། དུས་ཚོད་གི་དེ་གཞོན་ནུ་དུས་ཚོད་ཀྱི་ལས་ཀ་བྱེད་སྟངས་ཁོ་ཚོ་ཤེས་བྱ་ཁོ་ཚོ་ཡོན་ཏན་ཁོ་ཚོ་བསམ་བློ་བཏང་སྟངས་དུས་ཚོད་མཐོང་བ་ན་ང་ཚོ་མི་ཐུག་ལས་རྦད་དེ་བདག་གི་ཡ། ང་ཚོ་མི་ཐུག་ལས་གུ་ཡངས་བ། ང་ཚོ་མི་ཐུག་ལས་བརྩོན་འགྲུས་ཆེ་བ། ང་ཚོ་མི་ཐུག་ལས་མཐོང་རྒྱ་ཆེ་བ། ང་རང་ཁོ་ནི་དེ་འདྲ་ཞིག་མཐོང་བསྡད་ཡོད། དེའི་ནང་བཞིན་བོད་ནང་གི་བོད་མི་ད་ང་ཚོ་རྦད་དེ་འདྲ་མི་འདྲ་བརྒྱུད་ནས་འབྲེལ་ལམ་མང་པོ་བྱས་བསྡད་ཡོད་རེད། སློབ་གྲྭ་མང་པོ་ཞིག་ནང་ལ་མཐོང་བསྡད་ཡོད་རེད། དེ་ཚོ་ནང་གི་དེ་གཞོན་ནུ་དེ་ཚོ་སེམས་ཤུགས་གཞོན་ནུ་དེ་ཚོ་སྙིང་སྟོབས་ལྷག་པར་དུ་གཞོན་ནུ་དེ་ཚོ་སོ་སོ་ག་རེ་དགོས་ཀྱི་ཡོད་པ། དཔེར་ན་ང་ཚོ་ནང་པ་ཡིན། བོད་མི་ཡིན། བོད་མི་གི་ནང་ཆོས་དད་པ་བྱེད་དགོས་ཟེར་ན་ནང་ཆོས་དད་པ་ད་དང་རྨོངས་དད་ཙམ་ཞིག་མིན་པ། དེ་ག་རེ་ཟེར་ན་སོ་སོ་ལ་དད་པ་དགོས་ཡོད་པ། དེ་དད་པ་དེ་བོད་མི་རིགས་རྩ་དོན་དང་འབྲེལ་བ་ཡོད་པ། བོད་མི་རིགས་འཆི་གསོན་ཆགས་འཇིག་དང་ཐད་ཀར་འབྲེལ་བ་ཡོད་པ། དེ་ཚོ་ཚང་མ་གནས་ཚུལ་དེ་ཚོ་ཧ་ལས་པ་མགོ་ཚོས་པོ་ཐུག་ནས། གུ་ཡངས་པོ་ཐུག་ནས་ལྟ་གྲུབ་དེ་ཧ་ལས་པ་གསལ་བོ་གང་ནས། དེ་ནས་ལས་ཀ་དེ་ཚོ་བྱེད་ཡག་དང་དེ་ཚོ་བྱེད་ཀྱི་འདུག་དེ་ཚོ་ཁོ་ཚོ་གི་བྱེད་སྟངས་དང་ཁོ་ཚོ་གི་རྣམ་དཔྱོད་དང་ཁོ་ཚོ་གི་ཅིག་ག་རེ་ཟེར་རོགས་ཅིག་སྙིང་སྟོབས། དེ་ཚོ་དེ་ང་ཚོ་ད་འདས་པའི་ལོ་རྒྱུས་ནང་ད་ང་ཚོ་མི་ཐུག་རྒན་པ་དང་དཔའ་བོ་དང་དེ་འདྲ་སྙིང་སྟོབས་ཆེན་པོ་དང་དེ་འདྲ་མང་པོ་ཡོད་རེད། དང་འོན་ཀྱང་ཅིག་ག་རེ་ཅང་ཅིག་གྲ་འགྲིག་པོ་ཏག་ཏག་ཅིག་ད་ལྟ་ནང་བཞིན་ཅིག་ཡོང་ཡ་ཅིག་ངས་མཐོང་མ་སོང་། དེ་འདྲ་བྱས་ད་ལྟ་གཞོན་ནུ་ལྷག་པར་དུ་ལོ་20་ནས་30་གི་དེ་ཚོ་གཞོན་ནུ་དེ་ཚོ་བོད་ཕྱི་ནང་ཚང་མ་མཐོང་བ་ཡིན་ན། ང་རང་ན་ཡིན་ན་དཔེ་སེམས་པ་འགུལ་ནས་སེམས་འགུལ་ཐེབས་ནས། ཨོ་ད་ང་ཚོ་མི་རིགས་འདི་ཉུང་མཐའ་དཔེ་ད་ལོ་30 40་ཅིག་ལ་ད་རྣམ་དག་མི་འདུག་ཨོ་ད་འོན་ཀྱང་ད་ལྟ་གནས་སྟངས་འདི་ན་དེ་འདྲ་གི་མཐུན་རྐྱེན་ཡག་པོ་ཡོད། དེ་འདྲ་གི་ཅིག་ག་རེ་ཟེར་གཞི་རྩ་ཡག་པོ་ཡོད་དུས་ལོ་30 40་རྗེས་ནས་མུ་མཐུད་རྗེས་མ་དེ་ཚོ་སྡུག་པོ་ཆགས་དགོས་ཡ་རྒྱུ་མཚན་མི་འདུག་དེ་བཞིན་ང་ཚོ་མི་རིགས་དེ་རེ་བ་ཆེན་པོ་འདུག་བསམ་བསམ་ཅིག་མཐོང་གི་འདུག་དེ་དང་མཉམ་དུ་ཡང་ང་ག་རེ་མཐོང་གི་འདུག་ཟེར་ན། ངས་གང་ནས་ཞུ་བ་ན་རྒྱ་ནག་གཞུང་དཔེ་ཁྱི་སྨྱོན་པ་ནང་བཞིན། བོད་མི་རིགས་དེ་ག་རེ་ཟེར་མི་རིགས་ཞེན་ཁོག་དང་མི་རིགས་ལྟ་གྲུབ་དང་མི་རིགས་ཀྱི་ལྷག་བསམ་དེ་ཚོ་ཆེ་རུ་འགྲོ་གི་འདུག་ཐོན་ཡོང་དུས་རྒྱ་ནག་གི་མཁས་པ་དང་དེ་ཚོ་ཡིན་ཟེར་ཡ་དང་དཔོན་རིགས་དེ་ཚོ་མང་པོ་ཞིག་ཁྱི་སྨྱོན་པ་ནང་བཞིན་བྱས་ནས་ད་བོད་མི་རིགས་དེ་རྩ་མེད་བཟོ་ཡག་ཆེད་ད་སྨྱོ་རྒྱུ་ཟ་རྒྱུ་བྱེད་ཡག་ཉེན་ཁ་འདུག་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་དེ་ཚོ་རྣམ་དཔྱོད་དང་དེ་ཚོ་ངས་བསམ་ན་ང་ཚོར་ཏན་ཏན་གདོང་ལེན་བྱེད་ཐུབ་ཀྱི་རེད། གདོང་ལེན་བྱེད་པ་མ་ཚད་ང་ཚོ་མེད་དུ་རང་དབང་ཉིན་མོ་ཅིག་ཆགས་ཡག་དེ་ཏན་ཏན་ཡོང་གི་རེད་བསམ་ང་རང་དཔེ་ ད་ལྟ་ལོ་གཉིས་དེ་ཚོ་བལྟས་པ་ན་ཡིད་ཆེས་གཏིང་ནས་སླེབས་འདུག་ལགས་སོ། འདས་པའི་ལོ་ངོ་10འི་ནང་གི་གནས་ཚུལ་མང་པོ་ཅིག་ལ་ང་ཚོ་ཡང་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་ནས་ད་དབྱེ་ཞིབ་གཏིང་ཟབ་པོ་ཅིག་གནང་སོང་། སྐུ་ངོ་དོན་གཅོད་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས། ད་ད་ལྟ་ནི་ང་ཚོའི་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཤག་ཤག་གིས་བཞུར་བཞིན་པ་ནི་བོད་པའི་ཁྲག་རེད། ཙག་ཙག་གིས་ཚིག་བཞིན་པ་ནི་བོད་པའི་ཤ་རེད། ཐག་ཐག་གིས་གསོ་བཞིན་པ་ནི་བོད་པའི་མི་རེད། བོད་ལ་བོད་པའི་ཆོས་གོས་རི་བ་ཞིག་ལ་མ་ཤི། བོད་པ་ཚོ་ལོངས་ཤོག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 ་30་30་དུས་དྲན། 30་30་དུས་དྲན། 30་དུས་དྲན་ཉིན་མོ་ལ་ལོངས་ཤོག་ལོངས་ཤོག་ལོངས་ཤོག་བོད་པ་ཚོ།